རྟོག་བྲལ་ཡིན་པས་མིང་མི་འཛིན་ན། མཚན་ཉིད་བཟུང་བས་མཚན་ཉིད་བཟུང་། མཚོན་བྱ་མ་བཟུང་བས་དེ་ཉིད་རྫས་གཅིག་པ་ཉམས་ཞེས་པ་སྟེ། ད་འདི་བར་དུ་ཁོ་གི་ཚིག་ལབ་སྐྱོ་རེད། ཁྱེད་རང་གི་རྟོག་བྲལ་ཡིན་པས་མིང་མི་འཛིན་ན། མཚན་ཉིད། ཁྱེད་རྟོག་བྲལ་ཡིན་པས་གལ་སྲིད་ཁྱེད་རང་གི་དབང་ཤེས་ད་ང་ཚོ་གོང་དུ་ཐལ་འགྱུར་ཞིག་བཏང་ཚར་བ། དེ་ནས་མཚན་ཉིད་ལྟོ་ལྡིར་བ་འཛིན་པའི་དབང་ཤེས་ཆོས་ཅན། རྟོག་བྲལ་ཡིན་པར་ཐལ། དེ་ནས་མཚན་ཉིད་དང་རྫས་གཅིག་པའི་མིང་འཛིན་པའི་ཕྱིར་ཟེར་ཐལ་འགྱུར་བཏང་བར་གོང་དུ། ཐལ་འགྱུར་དེ་ཁ་སང་ཕྱིན་པ་རེད་བ། དཔེར་ན་ཁོ་གིས་མཚན་ཉིད་དང་མཚོན་བྱ་རྫས་གཅིག་ཡིན་ཟེར་ལབ་པ་རེད་བ། བྱས་ཙང་དེ་ལ་ཐལ་འགྱུར་བཏང་པ་རེད། ཨ་ནི་མཚན་ཉིད་ལྟོ་ལྡིར་བ་མཐོང་མཁན་གྱི་དབང་ཤེས་ཆོས་ཅན། དེ་ནས་རྟོག་བཅས་ཀྱི་ཤེས་པ་ཡིན་པར་ཐལ། མཚན་ཉིད་དང་རྫས་གཅིག་པའི་མིང་འཛིན་པའི་ཁས་བླངས་པའི་ཕྱིར་ཟེར་ལབ་པ་རེད། ད་འདི་ལ་ཁོས་ལན་སྤྲད་པ་རེད། དེ་ནས་ད་ཁོ་གིས་ལན་སྤྲད་ཡོང་དུས་གང་ལ་དེ་ནས་འགལ་ཟེར་ལབ་ཡོང་པ་རེད། འགལ་ཟེར་ལབ་ཡོང་པ་རེད། ཁོ་གིས་རྟགས་འགལ་ཟེར་ལན་སྤྲད་པ་རེད། ག་འདྲས་ལན་སྤྲད་སྟངས་དེ་རྟོག་བྲལ་ཡིན་པས་ཟེར་ན་དབང་ཤེས་དེ་རྟོག་བྲལ་ཡིན། དབང་ཤེས་ལ་རྟོག་པ་རྟོག་བྲལ་ཟེར། དབང་ཤེས་དེ་རྟོག་བྲལ་ཡིན་པས་ཟེར། དབང་ཤེས་རྟོག་བྲལ་ཡིན་ཙང་མཚོན་བྱ་མིང་མི་འཛིན་ཟེར་བ་རེད། དེ་འདྲའི་ལབ་པ་ཡིན་ན་ཟེར་བ་རེད། མིང་རྟོག་བྲལ་ཡིན་པས་མིང་མི་འཛིན་ཟེར་ན་རྟགས་འགལ། དབང་ཤེས་རྟོག་བྲལ་ཡིན་པས་མཚོན་བྱ་མིང་མི་འཛིན་ལབ་བཅུག་ན་ཟེར་བ་རེད། དེ་ནི་ཁྱེད་རང་གི་ཁྱད་མཚར་པོ་ཆགས་ཚར་བ་རེད་ཟེར་བ་རེད། དེ་ནི་དབང་ཤེས་ཀྱིས་མཚན་ཉིད་ལྟོ་ལྡིར་བ་བཟུང་ཟེར། ད་དབང་ཤེས་ཀྱིས་མཚན་ཉིད་ལྟོ་ལྡིར་བ་མཐོང་། དབང་ཤེས་ཀྱིས་མཚོན་བྱ་བ་ལང་ཞེས་པའི་མིང་དེ་མ་བཟུང་། མིང་དེ་མ་མཐོང་ཟེར་ནས་ཁས་བླངས་པ་ཡིན་ན། དེ་ཉིད་རྫས་གཅིག་པ་ཉམས་ཟེར་ན་དེ་ནི་མཚན་ཉིད་དང་མཚོན་བྱ་དེ་ཉིད་རྫས་གཅིག་པའི་དམ་བཅའ་ཉམས་ཟེར་བ་རེད། དེ་ཡང་བསྐྱར་ཞུས་ན་རེད་བ། ད་ཁོ་ཁ་སང་ང་ཚོ་དབང་ཤེས་ལྟོ་ལྡིར་བ་འཛིན་པའི་དབང་ཤེས་ཆོས་ཅན། རྟོག་བཅས་ཀྱི་ཤེས་པ་ཡིན་པར་ཐལ། མཚན་ཉིད་རྣོ་ཀོ་ཤེལ་དང་རྫས་གཅིག་པའི་མིང་འཛིན་པའི་ཕྱིར་ཟེར་ཐལ་འགྱུར་བཏང་བ་རེད། དེ་ནི་ཁོས་རྟགས་འགལ་ཟེར་ལབ་པ་རེད། ག་རེ་ཟེར་ན་དབང་ཤེས་རྟོག་བྲལ་ཡིན་པས། དབང་ཤེས་རྟོག་བྲལ་ཡིན་ཙང་མཚོན་བྱ་མིང་མི་འཛིན། ཞེས་ཁྱེད་རང་གིས་ལན་འདི་འདྲ་སྤྲད་པ་ཡིན་ན་ཟེར་བ་རེད། དེ་ནི་དམ་བཅའ་ཉམས་འགྲོ་གི་རེད་ཟེར་བ་རེད། མཚན་ཉིད་བཟུང་ཟེར་ན་དབང་ཤེས་ཀྱིས་མཚན་ཉིད་རྣོ་ཀོ་ཤེལ་བཟུང་ཟེར་ནས་ཁས་བླངས། དབང་ཤེས་ཀྱིས་མཚོན་བྱ་བ་ལང་མིང་མ་བཟུང་ཟེར་ནས་ཁས་བླངས་པ་ཡིན་ཙང་། ཨ་ནི་མཚན་ཉིད་རྣོ་ཀོ་ཤེལ་དང་མཚོན་བྱ་བ་ལང་དེ་གཉིས་རྫས་གཅིག་པའི་དམ་བཅའ་ཉམས་ཟེར་བ་རེད། གཅིག་དེ་ཐལ་འགྱུར་ཁ་སང་དང་ཐལ་འགྱུར་གསུམ་ཕྱིན་པ་ར་གཅིག་འདི་བཏང་བ་རེད། ཐལ་འགྱུར་དང་པོ་དེ་ཕྱིན་པ་རེད། ད་ཐལ་འགྱུར་གཉིས་པ་རེད། རྫས་གཅིག་ན་དོན་གྲུབ་ཏུ་འགྱུར་གྱི་ཐ་སྙད་གྲུབ་ཏུ་མི་འཐད་དེ་ཟེར། ད་རྫས་གཅིག་ན་ཟེར་དེ་རྟགས་རེད། དེ་ནས་དོན་གྲུབ་ཏུ་འགྱུར་གྱི་ཐ་སྙད་གྲུབ་ཏུའང་མི་འཐད་དེ་ཟེར་ན་ཐལ་བ་རེད། ཆོས་ཅན་ཁ་བསྐང་རྒྱུ་རེད། བྱས་པས་མི་རྟག་པ་བཞིན་ནོ། སྒྲུབ་པ་བཞིན་ནོ་ཟེར་དཔེ་རེད། ཨ་ནི་ད་ཆོས་ཅན་དེ་ཁ་བསྐང་དགོས་རེད་བ། དཀར་ཟལ་ཆོས་ཅན་བ་ལང་ཡིན་ཏེ་རྣོ་ཀོ་ཤེལ་དང་ལྡན་པའི་ཕྱིར་ཞེས་པའི་རྟགས་ཆོས་ཅན་ཟེར། དོན་གྲུབ་ཏུ་འགྱུར་གྱི་ཐ་སྙད་གྲུབ་ཏུ་མི་འཐད་དེ་དེ། ཨ་ནི་དེ་ག་སོ་རེད། དོན་གྲུབ་ཀྱི་རྟགས་ཡང་དག་མ་གཏོགས་ཐ་སྙད་གྲུབ་ཀྱི་རྟགས་རྩ་ནས་མ་ཡིན་པར་ཐལ་ཟེར་བ་རེད། རྫས་གཅིག་ན་ཟེར་དེ་ནི། མཚན་ཉིད་དང་མཚོན་བྱ་རྫས་གཅིག་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར། དཔེར་ན། བྱས་པས་སྒྲ་མི་རྟག་པར་སྒྲུབ་པའི་སྐབས་སུ་དོན་གྲུབ་ཀྱི་རྟགས་ཡིན་པ་བཞིན་ནོ་ཟེར་བ་རེད། ཟེར་དེ་གཅིག་བྱས་པར་རྩ་བྱེད་དུས་རྫས་གཅིག་ན་ཟེར་ན་རྟགས་བྱས། དོན་གྲུབ་ཏུ་འགྱུར་གྱི། རྟགས་ལ་གཉིས་ཡོད་རེད། ཐ་སྙད་གྲུབ་ཀྱི་རྟགས་དང་དོན་གྲུབ་ཀྱི་རྟགས། དོན་གྲུབ་ཟེར་ན་དོན་གྲུབ་པའི་རྟགས་རེད། ཐ་སྙད་གྲུབ་ཟེར་ན་མིང་གྲུབ་པའི་རྟགས་རེད། ནམ་རྒྱུན་དཀར་ཟལ་ཆོས་ཅན་བ་ལང་ཡིན་ཏེ། རྣོ་ཀོ་ཤེལ་དང་ལྡན་པའི་ཕྱིར་ཟེར་ན། ཐ་སྙད་གྲུབ་རྟགས་ཡང་དག་ཡིན་པས་ཁྱབ་པ་རེད། ཡིན་ན་ཡང་ད་མཚན་ཉིད་མཚོན་བྱ་རྫས་གཅིག་ཡིན་ན། ཨ་ནི་དོན་གྲུབ་པའི་རྟགས་རེད་མ་གཏོགས་ཐ་སྙད་གྲུབ་པའི་རྟགས་ཆགས་ཀྱི་མ་རེད་ཟེར་བ་རེད། བྱས་ཙང་ཨ་ནི་དཀར་ཟལ་ཆོས་ཅན་ བ་ལང་ཡིན་ཏེ་རྣོ་རྒོད་ཤལ་ལྡན་པའི་ཕྱིར་ཞེས་པའི་རྟགས་དེ་ཆོས་ཅན། དོན་གྲུབ་ཏུ་འགྱུར་གྱི་ཐ་སྙད་གྲུབ་ཏུ་ཡང་མི་འཐད་དེ་སྟེ། ཁོ་དོན་གྲུབ་ཀྱི་རྟགས་རེད་མ་གཏོགས་ཐ་སྙད་གྲུབ་པའི་རྟགས་ནམ་ཡང་མི་ཆགས་པར་ཐལ། རྫས་གཅིག་ན་སྟེ། མཚན་ཉིད་རྣོ་རྒོད་ཤལ་དང་མཚོན་བྱ་བ་ལང་གཉིས་རྫས་གཅིག་ཡིན་པར་ཁས་བླངས་པའི་ཕྱིར། དཔེར་ན་རྟགས་བྱས་པས་སྒྲ་མི་རྟག་པར་སྒྲུབ་པ་དེ་དོན་གྲུབ་ཀྱི་རྟགས་ཡང་དག་ཡིན་པ་བཞིན་ནོ། ཐལ་འགྱུར་གཉིས་པ་བྱས། ད་ཐལ་འགྱུར་གསུམ་པ་དེ། དེ་ནས་བཏགས་ཡོད་དུ་མི་འགྱུར་ཏེ། ཟེར་ན་ཆོས་ཅན་ཁ་བཀང་རྒྱུ་རེད་ད། དེ་ནས་བཏགས་ཡོད་དུ་མི་འགྱུར་ཏེ་ཟེར་ན་ཐལ་བ་རེད། རྫས་ཡོད་དང་རྫས་གཅིག་པའི་གི་རྟགས་རེད། ཨ་ནི་མཚོན་བྱ་བ་ལང་ཞེས་པའི་མིང་ཆོས་ཅན་ཟེར་བ་རེད། མཚོན་བྱ་བ་ལང་ཞེས་པའི་མིང་ཆོས་ཅན། བཏགས་ཡོད་དུ་མི་འགྱུར་ཏེ། ཁྱོད་བཏགས་ཡོད་ནམ་ཡང་མ་ཡིན་པར་ཐལ་ཟེར་བ་རེད། ག་རེ་ཟེར་ན། མཚན་ཉིད་རྫས་ཡོད། ཁྱོད་མཚན་ཉིད་རྫས་ཡོད་རྣོ་རྒོད་ཤལ་དང་རྫས་གཅིག་ཡིན་པར་ཁས་བླངས་པའི་ཕྱིར་ཟེར་བ་རེད། དེ་ཆོས་ཅན་གཅིག་བླུགས་བྱས། ཨ་ནི་མཚོན་བྱ་བ་ལང་ཆོས་ཅན། བཏགས་ཡོད་དུ་མི་འགྱུར་ཏེ་སྟེ། ཁྱོད། དེ་ནས་ཁྱོད་རྫས་ཡོད་ཡིན་པར་ཐལ། ཁྱོད་རྫས་ཡོད་ཡིན་པར་ཐལ་ལབ་ན་འགྲིག་རེད། མཚོན་བྱ་བ་ལང་ཆོས་ཅན། བཏགས་ཡོད་དུ་མི་འགྱུར་ཏེ་སྟེ། ཁྱོད་རྫས་ཡོད་ཡིན་པར་ཐལ། དེ་ནས་མཚན་ཉིད་རྫས་ཡོད་རྣོ་རྒོད་ཤལ་དང་རྫས་གཅིག་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། འོ་དེ་འདྲ་བྱས་ནས་ད་ལྟའི་གི་ཚིགས་བཅད་དང་ཐལ་འགྱུར་གསུམ་ཁོའི་སྟེང་དུ་བཏང་བ་རེད། བྱས་ཙང་བཏགས་ཡོད་དུ་མི་འགྱུར་ཏེ་ཟེར་ན་ཐལ་བ། རྫས་ཡོད་དང་རྫས་གཅིག་པའི་ཕྱིར་རྟགས་ཆོས་ཅན་ཁ་བཀང་མཚོན་བྱ་བ་ལང་ཆོས་ཅན། བཏགས་ཡོད་དུ་མི་འགྱུར་ཏེ་སྟེ་རྫས་ཡོད་ཡིན་པར་ཐལ། དེ་ནི་ཆོས་ཅན་ཁྱོད་རྫས་ཡོད་རྣོ་རྒོད་ཤལ་དང་རྫས་གཅིག་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། འོ་འདི་རེད། ད་འདི་ནི་ད་ཁོ་གི་མཚོན་བྱའི་མཚན་གཞི་ལ་ཐ་སྙད་ཁོ་ན་ཁས་བླངས་པ་རེད། འདི་འགྲིག་མི་འདུག་ཞེས་པ་རེད། ད་འདི་བ་ལ་མཚོན་བྱའི་མཚན་གཞི་དེ་ལ། དེ་ནི་མཚོན་བྱའི་མཚན་གཞི་དེ་ལ། དེ་ནི་ཐ་སྙད་ཁོ་ན་མཚོན་བྱའི་མཚན་གཞིར་ཁས་བླངས་པ་དེ་དགག་པ་ལ། དེ་ནི་རྩ་བ་དང་འགྲེལ་བ་གཉིས་བྱུང་བ་རེད། འདི་ལ་འདི་པ་ར་ལ་སེབ་ཚག་དེ་འདི་ས་བཅད་འདྲ་པོ་དེ་འདི་རེད། ག་སོ་རེད། ཐ་སྙད་ཁོ་ན་མཚོན་བྱའི་མཚན་གཞི་ལ་ཁས་བླངས་པ་དགག་པ་ལ་རྩ་བ་དང་འགྲེལ་བ་གཉིས་ལས་དང་པོ་རྩ་བ་ཟེར་བ། བརྡ་ལས་འཇུག་པ་ཐ་སྙད་དུ་གསུངས་ཕྱིར་མཚོན་བྱའི་མཚན་གཞི་མིན་ཞེས་པ་སྟེ་ཟེར་བ་རེད། བརྡ་ལས་འཇུག་པ་ཐ་སྙད་དུ་གསུངས་ཕྱིར་ཏེ་སྟེ། མཚོན་བྱའི་མཚན་གཞི་ལ་བརྡ་དང་ཐ་སྙད་གཉིས་གཞུང་ནས་གསུངས་པ་ཡིན་པའི་ཕྱིར་ན། མཚོན་བྱའི་མཚན་གཞི་ལ་ཐ་སྙད་ཁོ་ན་ཡོད་པ་དེ་སློབ་དཔོན་ཕྱོགས་གླང་དང་ཆོས་གྲགས་ཀྱི་དགོངས་པ་མིན་ཟེར་བ་རེད། ད་བརྡ་ལས་འཇུག་པ་ཐ་སྙད་དུ་སྟེ། མཚོན་བྱའི་མཚན་གཞི་ལ་བརྡ་དང་ཐ་སྙད་གཉིས་གསུངས་པ་རྒྱུ་མཚན་དེའི་ཕྱིར་ན། མཚོན་བྱའི་མཚན་གཞི་ལ་ཐ་སྙད་ཁོ་ན་ཁས་བླངས་པ་དེ་གཞུང་གི་དགོངས་པ་མིན་ཟེར་བ་རེད། རྩ་བ་ཤེས། ད་འགྲེལ་བ་དེ་རེད། ཡང་འགའ་ཞིག་ཐ་སྙད་ཀྱི་མཚན་ཉིད་དོན་ལྡོག་ལ་སྒྲ་བློ་མ་འཁྲུལ་བའི་གཞལ་རུང་ཡིན་ལ་སྟེ། བོད་མཁས་པ་ཁ་ཤས་ཀྱིས་ཐ་སྙད་མཚན་ཉིད་ག་རེ་ཟེར་ན། དེ་ནས་རྟོག་པ་དོན་མཐུན་གྱི་ཞེན་ཡུལ་དེ་ཡིན་ཟེར་གྱི་འདུག་ཟེར་གོ་རེད། ད་འདི་གཞན་དག་ཡང་འགའ་ཞིག་ཐ་སྙད་ཀྱི་མཚན་ཉིད་དོན་ལྡོག་ལ་སྒྲ་བློ་མ་འཁྲུལ་བའི་གཞལ་རུང་ཡིན་ལ་སྟེ། བོད་པ་ཁ་ཤས་ཀྱིས་ཐ་སྙད་ཀྱི་མཚན་ཉིད་ག་འདྲ་རེད་ཟེར་ན། ཐ་སྙད་མཚན་ཉིད་ལས་སླ་པོ་རེད། དེ་ནས་རྟོག་པ་དོན་མཐུན་གྱི་ཞེན་ཡུལ་ལ་ཟེར་གྱི་རེད་ཟེར་གྱི་འདུག་ཟེར་བ་རེད། དེ་མཚན་ཉིད་བཞག་དེ་མཚོན་བྱའི་མཚན་གཞི་ཡིན་ནོ་ཞེས་གསུངས་པ་ནི་སྟེ། ཨ་ནི་དེ་ལྟ་བུའི་ཐ་སྙད་ཁོ་ན་མཚོན་བྱའི་མཚན་གཞི་ཡིན་ཞེས་གསུང་གི་འདུག་གསུངས་པ་དེ་གཞུང་གི་དགོངས་པ་མ་ཡིན། ཕྱོགས་གླང་དང་ཆོས་གྲགས་གཉིས་ཀྱི་དགོངས་པ་མ་རེད་ཟེར་བ་རེད། དེ་རེད། ད་མདོར་ན། དེ་ཁོ་གི་ཐ་སྙད་གཅིག་པུ་མཚོན་བྱའི་མཚན་གཞིར་ཁས་བླངས་པ་དང་མ་འགྲིག་པ་ཤེས་པ་རེད། ཡང་འགའ་ཞིག་ཐ་སྙད་ཀྱི་མཚན་ཉིད་དོན་ལྡོག་ལ་སྒྲ་བློ་མ་འཁྲུལ་བའི་གཞལ་རུང་ཡིན་ལ་སྟེ། བོད་པ་ཁ་ཤས་ཀྱིས་ཐ་སྙད་ཀྱི་མཚན་ཉིད་ག་རེ་རེད་སྐད་ཆ་དྲིས་དུས། དེ་ནི་དེ་རྟོག་པ་དོན་མཐུན་གྱི་ཞེན་ཡུལ་དེ་ཐ་སྙད་ཀྱི་མཚན་ཉིད་ཡིན་ཁས་ལེན་བྱེད་ཀྱི་འདུག་དེ་མཚོན་བྱའི་མཚན་གཞི་ཡིན་ནོ་ཞེས་གསུངས་པ་ནི་སྟེ། དེ་ལྟ་བུའི་ དེ་ནས་ཐ་སྙད་དེ། དེ་ལྟ་བུའི་ཐ་སྙད་ཁོ་ན་ཨ་ནི་མཚོན་བྱའི་མཚན་གཞི་ཡིན་ཞེས་ལབ་ཀྱི་འདུག་ཟེར་བ་རེད། དེ་ལབ་པ་དེ་གཞུང་གི་དགོངས་པ་མ་ཡིན་ཟེར། ཕྱོགས་གླང་དང་ཆོས་གྲགས་གཉིས་དགོངས་པ་མ་རེད་ཟེར་བ་རེད། ད་བྱས་ཙང་ཐ་སྙད་ཀྱི་མཚོན་བྱའི་མཚན་གཞི་ལ་བརྡ་དང་ཐ་སྙད་གཉིས་ཐོན་དགོས་ཡོད་རེད། མིང་དང་པོར་བཏགས་པ་དེ་ལ། མཚན་ཉིད་ལ་མིང་དང་པོར་བཏགས་པ་དེ་ལ་བརྡ་ཟེར་གྱི་རེད། དེ་ནི་རྗེས་མ་ལག་ལེན་གྱི་སྐབས་སུ་ཨ་ནི། དེ་ནི་མིང་ཐོག་ནས་ལས་ཀ་བྱེད་པ་དེ་ལ་ཐ་སྙད་ཟེར་གྱི་རེད། ད་གཉིས་ཡོད་རེད་ཟེར་བ་རེད། ཁྱོད་རང་མ་བྱུང་བར་གཞུང་དགོངས་པ་མ་ཡིན་ཏེ། བརྡ་ཡི་དུས་སུ་སོགས་དང་པོ་མིང་བཏགས་པའི་སྐབས་སུ་མཚན་ཉིད་རྒྱུ་མཚན་དུ་བྱས་ནས་བཏགས་པ། མཚན་ཉིད་རྒྱུ་མཚན་དུ་བྱས་ནས་དེ་ནི་མིང་བཏགས་ཀྱི་ཡོད་རེད། མཚན་ཉིད་རྒྱུ་མཚན་གྱི་མིང་བཏགས། ཕྱིས་ཐ་སྙད་ཀྱི་དུས་སུ་རྗེས་མ་ལག་ལེན་གྱི་སྐབས་སུ་དེ་ནི་ག་སོ་རེད། ལག་ལེན་གྱི་རྗེས་མ་ལག་ལེན་བྱེད་པའི་སྐབས་སུ། ལག་ལེན་བྱེད་པའི་སྐབས་སུ་དེ་ནི་མཚན་ཉིད་མཐོང་བས་ཟེར་ན་མཁས་པ་གིས་མཚན་ཉིད་མཐོང་ཙམ་གྱིས་མིང་དྲན་གྱི་རེད་ཟེར་བ་རེད། བྱས་ཙང་ད་འདིར་སྙིང་རྗེ་པོ་རེད། ད་ཅིག་ལག་ལེན་གྱི་སྐབས་སུ་མིང་དྲན་པ། མིང་བེད་སྤྱོད་བྱེད་པ། ཨ་ནི་མིང་གི་ཐོག་ལས་ཀ་ག་རེ་བྱེད་པ་ཐམས་ཅད་ཐ་སྙད་རེད་དེ། བྱས་ཙང་གཉིས་ཡོད་རེད་བ། ད་བརྡ་ཡི་དུས་སུ་དང་པོ་བརྡ་བཏགས་པའི་དུས་སུ་མཚན་ཉིད་རྒྱུ་མཚན་དུ་བྱས་ནས་ཨ་ནི་མིང་མཚོན་བྱ་མིང་བཏགས་ཀྱི་ཡོད་རེད། འདི་ལ་བརྡ་ཟེར་གྱི་ཡོད་རེད། དེ་ནས་ཕྱིས་ཐ་སྙད་ཀྱི་ཕྱིས་ལག་ལེན་གྱི་སྐབས་སུ། མཁས་པ་གིས་མཚན་ཉིད་རྣོ་ཀོ་ཤེལ་མཐོང་ཙམ་གྱིས་མཚོན་བྱ་བ་ལང་དྲན་ཡོང་གི་རེད། ཨ་ནི་རྒོལ་བ་བླུན་པོ་ཡིན་ན་དེ་ནི་ད་མཚན་ཉིད་རྣོ་ཀོ་ཤེལ་མཐོང་ན་ཡང་མིང་གང་དང་གང་ཟེར་གྱི་ཡོད་པ་ཤེས་ཀྱི་ཡོད་མ་རེད། བྱས་ཙང་གཞན་དག་ཅིག་གིས་དྲན་པར་བྱེད། མིང་དེ་འདྲ་ཟེར་གྱི་རེད་ད་དྲན་བཅུག་དྲན་བཅུག་དྲན་བཅུག་ནས་གཟོད་ཐ་སྙད་ལ་འཇུག་པར་ཏེ། དེ་ནི་གཞི་ནས་དེ་ནི་མིང་དེ་ཟེར་གྱི་ཡོད་པ་ཧ་གོ་འགྲོ་དུས་ཨ་ནི་ད་དེ་ནི་སེམས་ནང་ལ་འདི་དེ་ནི་ག་སོ་བུམ་པ་རེད་འདུག་སྙམ་དུ་བསམ། དེ་ཡང་ཐ་སྙད་རེད། འདི་བུམ་པ་རེད་ད་ཟེར་ཁ་ནས་མར་བརྗོད། དེ་ཡང་ཐ་སྙད་རེད། ཨ་ནི་བུམ་པ་ལན་འགའ་ལ་འགྲོ་བ་ལྟ་བུ་དེ་ཡང་ཐ་སྙད་རེད་ཅེས་གསུང་གི་འདུག་ཟེར་བ་རེད། ད་ཡིན་དུས་དེ་ནས་མཚོན་བྱའི་མཚན་གཞི་ལ་བརྡ་དང་ཐ་སྙད་གཉིས་བྱུང་བ་རེད། ཨ་ནི་ཁྱེད་རང་གཅིག་མ་གཏོགས་ཁས་མ་བླངས་པ་དེ་ནོར་བ་རེད་ཟེར་བ། ད་དེ་འདྲའི་མང་པོ་མ་ན་ང་ཚོ་འདི་འདྲའི་བྱས་ན་འགྲིག་གི། བརྡ་ཡི་དུས་སུ་མཚན་ཉིད་རྒྱུ་མཚན་དུ་བྱས་བཏགས་པ་དེ་ཕྱིས་ཐ་སྙད་དུས་སུ་མཚན་ཉིད་མཐོང་བས་དྲན་པའམ་དྲན་པར་བྱས་ནས་གཟོད་ཐ་སྙད་ལ་གསུངས་པའི་ཕྱིར་རོ་སྟེ། དེ་ནས་མཚོན་བྱ་ལ་བརྡ་དང་ཐ་སྙད་གཉིས་ཡོད་པར་ཕྱོགས་གླང་ཆོས་གྲགས་ཀྱིས་གསུངས་པའི་ཕྱིར་ཟེར་བ་རེད། འདི་ལབ་ནས་འགྲིག་གི་ཡོད་རེད་ད། ད་ཁོ་གི་སྔ་རབས་པ་གི་ད་མཚོན་བྱའི་མཚན་གཞི་དེ་ཐ་སྙད་ཁོ་ན་ཁས་བླངས་པ་རེད། ང་རང་ཚོ་དེ་འགྲིག་ཡོད་མ་རེད་ཟེར་བ་རེད། མཚོན་བྱའི་མཚན་གཞི་ལ་བརྡ་དང་ཐ་སྙད་གཉིས་འདུག་ཟེར་བ་རེད། དེ་གཞུང་ནས་གསུངས་འདུག་ཟེར་བ་རེད། ག་རེ་ཟེར་ན་དང་པོར་མིང་བཏགས་པ་དེ་ལ་བརྡ་ཟེར་གི་རེད། ཨ་ནི་རྗེས་མ་ལག་ལེན་གྱི་སྐབས་སུ་ཨ་ནི་འདི་བུམ་པ་རེད་འདུག་སྙམ་དུ་བསམ་ན་དེའང་ཐ་སྙད་རེད། དེ་ནི་ཡིད་ཀྱི་ཐ་སྙད་རེད། འདི་བུམ་པ་རེད་ད་ཟེར་ཁ་ནས་མར་བརྗོད་པ་ཡིན་ན་ངག་གི་ཐ་སྙད་རེད། ཨ་ནི་བུམ་པ་ལག་ཏུ་ལེན་པ་ཡིན་ན་ལུས་ཀྱི་ཐ་སྙད་རེད། འདི་ཐ་སྙད་རེད། བརྡ་དང་ཐ་སྙད་གཉིས་ཀ་མཚོན་བྱའི་མཚན་གཞི་རེད་ཟེར་དགོས་རེད། འོ་འདི་ཤེས་པ་རེད། ཨ་ནི་བྱས་ཙང་ཡང་འགའ་ཞིག་ཐ་སྙད་ཀྱི་མཚན་ཉིད་དོན་ལྡོག་ལ་སྒྲ་བློ་མ་འཁྲུལ་བའི་ཞེན་རུང་ཡིན་ལ་སྟེ། བོད་ཀྱི་མཁས་པ་ཁ་ཤས་ཀྱིས་ཐ་སྙད་ཀྱི་མཚན་ཉིད་དེ། རྟོག་པ་དོན་མཐུན་གྱི་ཞེན་ཡུལ་ཡིན། དེ་ལྟ་བུའི་ཐ་སྙད་དེ་ཁོ་ན་མཚོན་བྱའི་མཚན་གཞི་ཡིན་གསུངས་པ་ནི་གཞུང་དགོངས་པ་མ་ཡིན་ཏེ་ཟེར། ཕྱོགས་གླང་དང་ཆོས་གྲགས་དགོངས་པ་མ་རེད་ཟེར་བ་རེད། ག་རེ་ཟེར་ན་ཕྱོགས་གླང་ཆོས་གྲགས་ཀྱིས་དེ་ནི་ཐ་སྙད་ཀྱི་མཚན་གཞི་ལ་བརྡ་དང་ཐ་སྙད་གཉིས་གསུང་གི་འདུག་ཟེར། ག་འདྲ་གསུང་གི་འདུག་ཟེར་ན། བརྡ་ཡི་དུས་དང་པོར་མིང་དང་པོར་བཏགས་པའི་སྐབས་སུ་མཚན་ཉིད་རྒྱུ་མཚན་དུ་བྱས་ནས་བརྡ་བཏགས་པ་རེད། དེ་ནས་ཕྱིས་ཐ་སྙད་ཀྱི་དུས་ཕྱིས་རྗེས་མ་ལག་ལེན་བྱེད་པའི་སྐབས་སུ། ཨ་ནི་མཁས་པ་གིས་མཚན་ཉིད་རྣོ་ཀོ་ཤེལ་མཐོང་ཙམ་གྱིས་མིང་བ་ལང་ཟེར་ནས་དྲན་འགྲོ་གི་ཡོད་རེད། དྲན་ནས་ཨ་ནི་བ་ལང་ལན་འགའ་ལ་འགྲོ་བ་ལྟ་བུ་ལུས་ཀྱི་ཐ་སྙད་ཀྱི་ལས་ཀ་བྱེད། འདི་བ་ལང་རེད་ད་ཟེར་ནས་ཁ་ནས་མར་བརྗོད་པ་ལྟ་བུ་ངག་གི་ཐ་སྙད་བྱེད། འདི་བ་ལང་རེད་འདུག་བསམ་པའི་ཡིད་ཀྱི་ཐ་སྙད་ཀྱི་ལས་ཀ་བྱེད་ཀྱི་ཡོད་རེད་ཟེར་བ། ཨ་ནི་དྲན་པར་བྱས་ནས་ཟེར་ན་ད། རྒོལ་བ་བླུན་པོ་གིས། རྒོལ་བ་བླུན་པོ་གིས་དེ་ནས་མཚན་ཉིད་རྣོ་ཀོ་ཤེལ་མཐོང་ན་ཡང་མིང་བ་ལང་ཡིན་པ་དྲན་གྱི་ཡོད་མ་རེད། དེ་ལ་ཨ་ནི་ཐ་སྙད་གྲུབ་ཀྱི་རྟགས་བཀོད་ནས་དྲན་བཅུག་ནས་དེ་ཁོས་ཀྱི་ད་མིང་དོན་འཕྲད་འགྲོ་དུས་ དེ་ནི་རྣོ་གོ་ཞེས་ལ་བ་ལང་ཟེར་དགོས་པ་ཧ་གོ་འགྲོ་དུས་བཟོའི་ཐ་སྙད་ལ་འཇུག་པ་གཞི་ནས་དེ་ནི་སེམས་ཀྱི་བ་ལང་རེད་འདུག་བསམ། ཡང་ན་སེམས་ཀྱི་བུམ་པ་རེད་འདུག་ཡིན་བསམ། ངག་ནས་བུམ་པ་རེད་ད་ཟེར་བརྗོད། ཨ་ནི་དེ་ནས་ལག་པས་བུམ་པ་ལེན་ག་ལ་འགྲོ་བ་ལྟ་བུ་དེ་འདྲའི་ལ་ཐ་སྙད་གསུངས་པ་རེད་ཟེར་བ་རེད། ད་བརྡ་དང་ཐ་སྙད་གཉིས་འདུག་ཟེར་བ་རེད། དེ་འདྲའི་ཡང་རྣམ་འགྲེལ་ལས་དེ་འདྲ་ཡིན་པ་རྣམ་འགྲེལ་ལས་གསུངས་པ་རེད། གྲགས་པ་བརྡ་ཡི་རྗེས་འགྲོ་བྱེད། གྲགས་པ་བརྡ་ཡི་རྗེས་འགྲོ་བྱེད། གྲགས་པ་བརྡ་ཡི་རྗེས་འགྲོ་བ་སྟེ། གྲགས་པ་དེ་དེ་ནས་བརྡ་ཡི་དབང་གིས་འཇུག་པ་རེད་ཟེར་བ་རེད། ད་འཇིག་རྟེན་ནས་གྲགས་པ་དེ་བརྡ་བཏགས་པའི་དབང་གིས་བྱུང་བ་རེད་ཟེར་བ་རེད། ད་གྲགས་པ་བརྡ་ཡི་རྗེས་འགྲོ་བ་ཟེར་ན། འཇིག་རྟེན་ནས་གྲགས་པ་དེ་བརྡ་བཏགས་པའི་དབང་གིས་བྱུང་བ་རེད་ཟེར་བ་རེད། དེ་ཡང་དེ་བརྡ་བཏགས་པ་དེ་ཡང་ག་ནས་བྱུང་བ་རེད་ཟེར་ན། བརྗོད་འདོད་རྗེས་འགྲོ་ཟིན་ཟེར་ནས་ནི། མིང་བཏགས་སྙིང་བྲོ་བའི་རྣམ་རྟོག་གི་ལ་བརྟེན་ནས་བྱུང་བ་རེད་ཟེར་བ་རེད། ད་དེ་འདྲའི་བྱེད་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཐ་སྙད་དོན་དུ་བྱེད་པ་དེ་ཐ་སྙད་བླང་དོར་གྱི་ཆེད་དུ་ཨ་ནི་ད་བརྗོད་འདོད་ཀྱི་མིང་དེ་འདྲ་བཏགས་བཞག་པ་རེད་ཟེར་བ་རེད། དཔེར་ན། སྡེབ་སྦྱོར་མིང་དང་སྒྲ་བྱ་བཞིན་ཟེར་ན། སྡེབ་སྦྱོར་གྱི་སྐབས་སུ་ཨ་ནི་མིང་མེ་ཏོག་ཕྲེང་བ་བཏགས་པ་ལྟ་བུ། སྒྲ་ཡི་ཆ་ཤས་ཁ་ཤས་ལ་བྱིངས་དང་རྐྱེན་བཏགས་པ་དེ་ཚོ་ཚང་མ་བླང་དོར་གྱི་ཐ་སྙད་བླང་དོར་གྱི་ཆེད་དུ་རེད་ཅེས་གསུངས་པས་སོ་ཟེར་བ་རེད། འདི་བར་དུ་ཨ་ནི། མཚོན་བྱ་བཤད་པ་ལ་གཞན་ལུགས་དགག་པ་རང་ལུགས་བཤད་པ་རྩོད་པ་པའང་གསུམ་ཡོད་པའི་ནང་ནས་ཨ་ནི་གཞན་ལུགས་དགག་པ་རེད། ད་གཉིས་པ་རང་ལུགས་བཞག་པ་ནི་ཟེར་བ་རེད། གཉིས་པ་རང་ལུགས་བཞག་པ་ལ་དེ་ལ་དེ་ནས་རྩ་བ་དང་འགྲེལ་བ་གཉིས་ཡོད་པ་ལ་རྩ་བ། རྒྱུ་མཚན་ཅན་གྱི་སྒྲ་བཤད་ནི་མཚོན་བྱ་ཡིན། ཉིད་འདི་མཚོན་བྱའི་མཚན་ཉིད། རྒྱུ་མཚན་ཅན་གྱི་སྒྲ་བཤད་ནི་མཚོན་བྱ་ཉིད་ཡིན་ཟེར་དུས། རྒྱུ་མཚན་གྱི་སྒྲ་བཤད་ཟེར་ན། དེ་རེད་ག་སོ་རེད། དེ་ནས་ཐུན་མོང་མ་ཡིན་པའི་ཁྱད་ཆོས་ལ། དེ་ནས་ཐུན་མོང་མ་ཡིན་པའི་ཁྱད་ཆོས་ལ་བརྟེན་ནས། ད་འདི་འདྲའི་རྒྱུ་མཚན་ཅན་གྱི་སྒྲ་བཤད་ནི་ཟེར་ན། རྣམ་རྟོག་གི་དངོས་ཡུལ་དུ་གྱུར་པའི་རྒྱུ་མཚན་ཅན་གྱི་སྒྲ་བཤད་ཟེར། ད་རྒྱུ་མཚན་ཅན་གྱི་སྒྲ་བཤད་ཟེར་ན། རྒྱུ་མཚན་གྱི་སྒྲ་བཤད་དེ་ཐུན་མོང་མ་ཡིན་པའི་ཁྱད་ཆོས་ལ་བཏགས་བཞག་པའི་མིང་རྣམ་རྟོག་གི་དངོས་ཡུལ་དུ་གྱུར་པ་དེ་ཨ་ནི་མཚོན་བྱའི་མཚན་ཉིད་ཟེར་གྱི་ཡིན་ཟེར་བ་རེད། རྒྱུ་མཚན་ཅན་གྱི་སྒྲ་བཤད་ཟེར་ན། རྒྱུ་མཚན་ཅན་གྱི་སྒྲ་ཟེར་ན། ཐུན་མོང་མ་ཡིན་པའི་ཁྱད་ཆོས་ལ་བཏགས་བཞག་པའི་མིང་ཟེར་གྱི་ཡོད་རེད། བཤད་ཟེར་ན་ཨ་ནི་སྣང་བཏགས་གཅིག་ཏུ་འཁྲུལ་པའི་རྟོག་པའི་དངོས་ཡུལ་དེ་རེད། བྱས་ཙང་སྣང་བཏགས་གཅིག་ཏུ་འཁྲུལ་པའི་རྟོག་པའི་དངོས་ཡུལ་ཡིན་མཁན། ཐུན་མོང་མ་ཡིན་པའི་ཁྱད་ཆོས་ལ་བཏགས་བཞག་པའི་མིང་དེ་མཚོན་བྱའི་མཚན་ཉིད་ཟེར་གྱི་ཡིན་ཟེར་བ་རེད། ནང་དུ་རྒྱུ་མཚན་ཅན་གྱི་སྒྲ་ཟེར་ན། དེ་ནས་ཐུན་མོང་མ་ཡིན་པའི་ཁྱད་ཆོས་ལ་བཏགས་བཞག་པའི་མིང་ཟེར་བ་རེད། བཤད་པ་ཟེར་ན་དེ་འདྲའི་མིང་དེ་དེ་ནས་སྣང་བཏགས་གཅིག་ཏུ་འཁྲུལ་པའི་རྟོག་པའི་དངོས་ཡུལ་ལ་ཡོད་རེད་ཟེར་བ་རེད། འོ་དེ་འདྲ་ཡིན་དུས། ཐུན་མོང་མ་ཡིན་པའི་ཁྱད་ཆོས་ལ་བརྟེན་ནས་བཏགས་བཞག་པའི་མིང་ཡིན་མཁན། སྣང་བཏགས་གཅིག་ཏུ་འཁྲུལ་པའི་རྟོག་པའི་དངོས་ཡུལ་དུ་གྱུར་པ་དེ་མཚོན་བྱའི་མཚན་གཞི་ཡིན། མཚོན་བྱའི་མཚན་ཉིད་ཡིན་ཟེར་བ་རེད། བེད་སྤྱོད་བཏང་དུས་ག་ལ་རྒྱུ་མཚན་ཅན་གྱི་སྒྲ་བཤད་སྒྲུབ་པ་དེ་རང་རེད། རྒྱུ་མཚན་ཅན་གྱི་སྒྲ་བཤད་སྒྲུབ་པ་དེ་མཚོན་བྱའི་མཚན་ཉིད་ཡིན་ཟེར་ལབ་པ་རེད། ཨ་ནི་གོ་བ་འདྲ་བོ་ཅིག་འདུག་སེ་ཁས་ལེན་དགོས་རེད། གོ་བ་འདྲ་བོ་ཅིག་རྒྱུ་མཚན་ཅན་གྱི་སྒྲ་ཟེར་ན། ད་རྒྱུ་མཚན་བཤད་སྒྲུབ་དེ་བཤད་སྒྲུབ་ཟེར། སྒྲ་བཤད་སྒྲུབ་པ་ཟེར། ད་བཤད་སྒྲུབ་ཟེར་དེ་སྒྲུབ་དེ་རྩ་བ་འགྲེལ་པའི་ནང་ལ་ཡོད་རེད། མཉམ་དུ་སྦྱར་ཡས་རེད། རྒྱུ་མཚན་ཅན་གྱི་སྒྲ་བཤད་སྒྲུབ་པ། ད་རྒྱུ་མཚན་གྱི་སྒྲ་བཤད་སྒྲུབ་པ་ཟེར་ན། དེ་ནི་སྣང་བཏགས་གཅིག་ཏུ་འཁྲུལ་པའི་རྟོག་པའི་དངོས་ཡུལ་ཡིན་མཁན། ཐུན་མོང་མ་ཡིན་པའི་ཁྱད་ཆོས་ལ་བཏགས་པའི་མིང་དེ་ལ་མཚོན་བྱ་ཟེར་གྱི་རེད་ཟེར་བ་རེད། འོ་དེ་ཡིན་ཟེར་བ་རེད། ད་དེའི་གཞི་ཟེར་མཚོན་བྱའི་མཚན་གཞི་ག་རེ་རེད་ཟེར་ན། དེ་ནི་རྒྱུ་མཚན་ཉིད་ལས་བརྡ་སྦྱར་བ་ཟེར་ན། ཐུན་མོང་མ་ཡིན་པའི་ཁྱད་ཆོས་ལ་མིང་དང་པོར་བཏགས་པ་དེ་ཨ་ནི་མཚོན་བྱའི་མཚན་གཞི་ཡིན་ཟེར། ད་འདི་ལ་བརྡ་ཟེར་གྱི་ཡོད་རེད། མཚན་ཉིད་ཀྱི་ད་ང་ཚོ་གི་བརྡ་ཁྱབ་པ་ཁས་བླངས་ཡོད་མ། འདི་ཁོ་ན་ཡིན་ཁྱབ་པ། ཁོ་ཚོ་ཁྱབ་པ་ཁས་བླངས་སོང་རེད། བྱས་ཙང་རྒྱུ་མཚན་ཉིད་ལ་བརྡ་སྦྱར་བ་ཟེར་ན། ཐུན་མོང་མ་ཡིན་པའི་ཁྱད་ཆོས་ལ་དེ་ནས་མིང་དང་པོར་བཏགས་བཞག་པ་དེ་མཚོན་བྱའི་མཚན་གཞི་ཡིན་ཟེར་བ་རེད། དེ་རེད། བྱས་ཙང་ད་འདི་ལ་ རྒྱུ་མཚན་ཅན་གྱི་སྒྲ་བཤད་ནི་མཚོན་བྱ་ཉིད་ཡིན་ཟེར་ཡར་བཅད། དེའི་གཞི་རྒྱུ་མཚན་ཉིད་ལ་བརྡ་སྦྱར་བ་ཟེར་མར་བཅད་དེ། ད་བྱས་ཙང་རྒྱུ་མཚན་གྱི་སྒྲ་བཤད་ནི་མཚོན་བྱ་ཉིད་ཡིན་ཏེ། སྣང་བཏགས་གཅིག་ཏུ་འཁྲུལ་པའི་རྟོག་པའི་དངོས་ཡུལ་ཡིན་མཁན། ཐུན་མོང་མ་ཡིན་པའི་ཁྱད་ཆོས་ལ་བཏགས་བཞག་པའི་མིང་དེ་མཚོན་བྱའི་མཚན་ཉིད་ཡིན། དེའི་གཞི་ཟེར་མཚོན་བྱའི་མཚན་གཞི་ག་རེ་རེད་ལབ་ན། རྒྱུ་མཚན་ཉིད་ལ་བརྡ་སྦྱར་བ་སྟེ། ཐུན་མོང་མ་ཡིན་པའི་ཁྱད་ཆོས་ལ་མིང་དང་པོར་བཏགས་བཞག་པ་དེ། དེ་ནི་མཚོན་བྱའི་མཚན་གཞི་ཡིན་ཟེར་བ་རེད། རྩ་བ་ཞེས་འགྲེལ་པ། མཚོན་བྱའི་མཚན་ཉིད་སློབ་དཔོན་གྱི་སྒྲ་བཤད་རྒྱུ་མཚན་ཅན་གྱི་སྒྲ་བཤད་རྒྱུ་མཚན་ཅན་གྱི་སྒྲ་བཤད་ཅེས་གསུངས་པས་ཟེར་ན། མཚོན་བྱའི་མཚན་ཉིད་ལ་སློབ་དཔོན་དེ་ག་སུ་རེད། ཆོས་ཀྱི་གྲགས་པས་ཚད་མ་རྣམ་ངེས་ཀྱི་སྐབས་སུ་རྒྱུ་མཚན་ཅན་གྱི་སྒྲ་བཤད་སྒྲུབ་ཅེས་གསུངས་འདུག་ཟེར་བ་རེད། དེ་རེད། མཚོན་བྱའི་མཚན་ཉིད། མཚོན་བྱའི་མཚན་ཉིད་ལ་སློབ་དཔོན་ཆོས་གྲགས་ཀྱིས་ཚད་མ་རྣམ་ངེས་ཀྱི་ནང་དུ་རྒྱུ་མཚན་ཅན་གྱི་སྒྲ་བཤད་སྒྲུབ་ཅེས་གསུངས་འདུག་ཟེར་བ། འོ་ན་རྒྱུ་མཚན་ཅན་གྱི་སྒྲ་བཤད་སྒྲུབ་ཟེར་གསུངས་ན་དོན་དག་ག་རེ་རེད་ཟེར་ན། ཨ་ནི་རྒྱུ་མཚན་ཅན་གྱི་སྒྲ་བློ་སྒྲུབ་པ་སྟེ། དེ་ད་གིན་ནང་བཞིན་གྱི་སྣང་བཏགས་གཅིག་ཏུ་འཁྲུལ་པའི་རྟོག་པའི་དངོས་ཡུལ་ཡིན་མཁན། རྒྱུ་ཐུན་མོང་མ་ཡིན་པའི་ཁྱད་ཆོས་ལ་བརྟེན་ནས་བཏགས་བཞག་པའི་མིང་དེ། ཨ་ནི་མཚོན་བྱའི་མཚན་ཉིད་ཡིན་ཟེར་བ་རེད། ད་དེའི་མཚན་གཞི་ནི་ཟེར། ད་དེའི་མཚན་གཞི་ནི་ཟེར་ན། མཚོན་བྱ་དེའི་མཚན་གཞི་དེ་དོན་ལྡོག་ལ་བརྡ་སྦྱར་བ་ཟེར་ན། ཐུན་མོང་མ་ཡིན་པའི་ཁྱད་ཆོས་ལ་མིང་དང་པོར་བཏགས་བཞག་པ་དེ་ཨ་ནི་མཚན་གཞི་ཡིན་ཟེར་བ་རེད། དཔེར་ན་ང་ཚོ་ག་ཚོད་རེད། བ་ལང་གི་མཚན་གཞི་ལ་དཀར་ཟལ་ཁས་བླངས་ན་འགྲིག་གི་ཡོད་རེད། དཀར་ཟལ་ཁོ་ན་བ་ལང་གི་མཚན་གཞི་ལ་ཁས་བླངས་ན་འགྲིག་གི་ཡོད་མ་རེད། དཔེ་དེ་ནང་བཞིན་བོད་པ་རྣམས་ཀྱིས་དཀར་ཟལ་ཁོ་ན་བ་ལང་གི་མཚན་གཞིར་ཁས་བླངས་པ་དང་འདྲ་བར་ཐ་སྙད་ཁོ་ན་མཚོན་བྱའི་མཚན་གཞི་ལ་ཁས་བླངས་པར་དེ་མ་བྱུང་བ་རེད། ང་རང་ཚོ་དེ་འདྲས་མ་རེད། དཀར་ཟལ་བ་ལང་གི་མཚན་གཞི་ཁས་བླངས་པ་དང་འདྲ་བར། ཐུན་མོང་མ་ཡིན་པའི་ཁྱད་ཆོས་ལ་མིང་དང་པོར་བཏགས་པ་དེ་ཨ་ནི་ད་མཚོན་བྱའི་མཚན་གཞི་ཡིན་ཟེར་གྱི་རེད། རྩ་བ་ཤེས། ད་དེ་འདྲའི་ད་དེ་བརྡ་བཤད་པ་རེད། ད་བརྡ་བཤད་པ་བརྡ་དེའི་མཚན་གཞི་ལ་ཁས་བླངས་པ་རེད། ཨ་ནི་ཐ་སྙད་ཀྱི་མཚོན་བྱའི་མཚན་གཞི་ལ་ཐ་སྙད་ཡང་ཡོད་རེད་ཟེར། ཐ་སྙད་གསུམ་ཡོད་ཟེར་གྱི་རེད། དེ་ལ་རྩ་བ་འགྲེལ་པ་གཉིས་ལས་རྩ་བ་དེ་ལྟར་རྟོགས་ནས་སྒོ་གསུམ་ནི་འཇུག་པ་དེ་ཡི་ཐ་སྙད་ཡིན་ཟེར་དུས། དེ་ལྟར་རྟོགས་ནས་ཏེ། བརྡ་དུས་སུ་དང་པོར་མིང་བཏགས་པའི་སྐབས་སུ། རྒྱུ་མཚན་ཉིད་ལ་བརྟེན་ནས་མིང་དང་པོར་བཏགས་པ་དེ་བརྡ་རེད། བརྡ་མིང་དང་པོར་བཏགས་པ་དེ་བརྡ་ཡིན་དེ་ཧ་གོ་ནས་ཟེར་བ་རེད། དེ་ལྟར་བརྟགས་ནས་དེ་ལྟར་རྟོགས་ནས་ཏེ། དང་པོར་བརྡ་བཏགས་པའི་སྐབས་སུ་མཚན་ཉིད་རྒྱུ་མཚན་དུ་བྱས་ནས་ཨ་ནི། མིང་བ་ལང་ཤིང་ལ་སོགས་པ་བརྡ་བཏགས་བཞག་པ་དེ་ཧ་གོ་ནས་ཟེར་བ་རེད། ཧ་གོ། ཧ་གོ་ནས་རྗེས་མ་སོ་སོ་ལག་ལེན་གྱི་སྐབས་སུ་ཨ་ནི་མཚན་ཉིད་རྣོ་སྒོ་ཤེལ་འདྲ་པོ། མཚན་ཉིད་ལྟོ་ལྡིར་བ་དང་མཐོང་ངེས་དུ་ལམ་སང་འདི་དེ་ནི་བ་ལང་རེད། འདི་བུམ་པ་རེད་སྙམ་དུ་དྲན་ནས་སྒོ་གསུམ་འཇུག་པ། སྒོ་གསུམ་འཇུག་པ་སྟེ་ཨ་ནི་སེམས་ཀྱིས་འདི་བུམ་པའོ་སྙམ་དུ་དྲན། ཨ་ནི་ངག་གིས་འདི་བུམ་པ་རེད་ཟེར་བརྗོད། ཨ་ནི་ལུས་ཀྱིས་བུམ་པ་ལེན་ག་ལ་འགྲོ་བ་ལྟ་བུ་བྱས་པ་ཡིན་ན། དེའི་ཐ་སྙད་ཟེར་ད། དེ་ནི་དེའི་ཐ་སྙད་ཡིན་ཟེར་ན་དེ་ནི་ག་སོ་རེད། ཡིད་ཀྱིས་བུམ་པ་རེད་བསམ་པ་དེ་ཡིད་དེའི་ཐ་སྙད། ངག་ནས་བུམ་པ་བརྗོད་པ་དེ་ངག་དེའི་ཐ་སྙད། ལུས་ཀྱིས་བུམ་པ་ལེན་པ་དེ་ལུས་དེའི་ཐ་སྙད་ཡིན་ནོ་ཟེར་བ་རེད། ལུས་དེ་ཐ་སྙད་ཡིན་ཅིང་། དེ་ནི་འགྲེལ་པ་བཤད་པ་ནི། དེ་ནི་ཐ་སྙད་ལ་རྣམ་པ་གསུམ་སྟེ། ད་ཐ་སྙད་ལ་གསུམ་ཡོད་རེད། གསུམ་ཡོད་རེད་ཟེར་བ་རེད། ལུས་ཀྱི་ཐ་སྙད། ཐ་སྙད་ལ་རྣམ་པ་གསུམ། ཐ་སྙད་ལ་རིགས་མ་འདྲ་གསུམ་ཡོད་རེད། ལུས་ཀྱི་ཐ་སྙད། ངག་གི་ཐ་སྙད། ཡིད་ཀྱི་ཐ་སྙད་གསུམ་ཡོད་རེད་ཟེར་བ་རེད། ད་ལུས་ཀྱི་ཐ་སྙད་ག་འདྲ་རེད་ཟེར་ན། བ་ལང་བླང་དོར་ལ་འཇུག་པ་ཟེར་ན། བ་ལང་ལེན་ག་ལ་འགྲོ་བ་ལྟ་བུ། བ་ལང་དེ་ནི་ཐག་པ་གིས་གློད་བཞག་ད་བ་ལང་ཐག་པ་གིས་བཅིངས་པ་ལྟ་བུ། བ་ལང་ཐག་པ་ལས་བཀྲོལ་བ་ལྟ་བུ། ད་བླང་དོར་བྱེད་པ་ཟེར་ན་བ་ལང་ལ་བླང་དོར་འཇུག་པ་ཟེར་ན་བ་ལང་ཁྲིད་པ་ལྟ་བུ། བ་ལང་ཚུར་ཁྲིད་པ་ལྟ་བུ། བ་ལང་ཕར་གློད་པ་ལྟ་བུ། དེ་ཚོ་ཚང་མ་ལུས་ཀྱི་ཐ་སྙད་རེད་ཟེར་བ་རེད། འདི་ཡང་མཚོན་བྱའི་མཚན་གཞི་རེད། ངག་གི་ཐ་སྙད་ག་འདྲ་རེད་ཟེར་ན་ཡིན་པ་དང་མ་ཡིན་པ་ཟེར་ན། འདི་བ་ལང་རེད་ཟེར་བརྗོད། འདི་བ་ལང་མ་རེད་ཟེར་བརྗོད་པ་ཡིན་ན་འདི་ཡང་ ངག་གི་ཐ་སྙད་རེད་ཟེར་བ་རེད། ཡིད་ཀྱི་ཐ་སྙད་ཡོད་མེད་ལ་དཔྱོད་པ་ཟེར་ན། ད་འདི་བ་ལང་རེད་འདུག་སྙམ་དུ་བསམ། འདི་བ་ལང་རེད་མི་འདུག་སྙམ་དུ་བསམ། ང་ལ་བ་ལང་ཡོད་སྙམ་བསམ། ང་ལ་བ་ལང་མེད་སྙམ་དུ་བསམ་པ་དེ་ཚོ་ཚང་མ་ཡིད་ཀྱི་ཐ་སྙད་རེད་ཟེར་བ། དེ་ལྟ་བུའི་འཇིག་རྟེན་གྱི་ལུས་ངག་གི་བྱ་བ་སྒྲུབ་པ་ལ་ཨ་ནི་ཐ་སྙད་སྒྲུབ་ཟེར་གྱི་ཡོད་རེད་ཟེར་བ་རེད། ད་དེ་ནི་ག་སོ་རེད། མཚོན་བྱ་དེ་བཏགས་ཡོད་ཡིན་པ། མཚོན་བྱ་དེ་སྒྲོ་བཏགས་ཡིན་པ། དེ་ཤེས་དགོས་རེད། དེ་ལ་རྩ་བ་དང་འགྲེལ་པ་གཉིས་ལས་རྩ་བ། དོན་ལ་ལྟོས་པའི་མིང་ཡིན་པས་བཏགས་ཡོད་ཉིད་ཡིན། དངོས་པོ་ལ་མ་གྲུབ་ཅེ་ན་སྒྲོ་བཏགས་ཡིན་ཟེར། ད་དོན་ལ་ལྟོས་པའི་མིང་ཡིན་པས་བཏགས་ཡོད་ཉིད་ཡིན་ཟེར་ཡར་བྱས། དངོས་པོ་ལ་མ་གྲུབ་ཅེ་ན་སྒྲོ་བཏགས་ཡིན་ཟེར་མར་བྱས་རེད། ད་དོན་ལ་ལྟོས་པའི་མིང་ཡིན་པས་ཏེ། མཚོན་བྱ་ཧ་གོ་བ་ལ། དང་པོར་མཚོན་བྱ་ཧ་གོ་བ་ལ། དེ་ནས་མཚན་ཉིད་ཧ་གོ་དགོས་པ་ཡིན་ཙང་བཏགས་ཡོད་ཡིན། མཚོན་བྱ་དེ་བཏགས་ཡོད་རེད་ཟེར་བ་རེད། དེ་ནས་མཚོན་བྱ་དོན་ལ་ལྟོས་པའི་མིང་ཡིན་པས་ཟེར་ན་རྟགས། མཚོན་བྱ་ཆོས་ཅན་བཏགས་ཡོད་ཉིད་ཡིན་ཟེར་ན་སྒྲུབ་ཆོས་རེད། དེ་ནས་མཚོན་བྱ་ཆོས་ཅན་བཏགས་ཡོད་ཡིན་ཏེ། དོན་ལ་ལྟོས་པའི་མིང་ཡིན་པས་ཏེ། མཚོན་བྱ་ཧ་གོ་བ་ལ་མཚན་ཉིད་ཧ་གོ་བ་ལ་ལྟོས་པའི་ཕྱིར་ཟེར་བ་རེད། མདོར་ན་དོན་ལ་ལྟོས་པའི་མིང་ཡིན་པས་ཏེ། མཚོན་བྱ་ཧ་གོ་བ་ལ། མཚན་ཉིད་ཧ་གོ་བ་ལ་ལྟོས་དགོས་པ་ཡིན་ཙང་མཚོན་བྱ་དེ་བཏགས་ཡོད་ཡིན་ཟེར་བ་རེད། དངོས་པོ་ལ་མ་གྲུབ་ཕྱིར་ན་ཟེར་རྟགས་རེད། སྒྲོ་བཏགས་ཡིན་ཟེར་སྒྲུབ་ཆོས་རེད། ཆོས་ཅན་ཁ་སྐོང་གི་མཚོན་བྱ་ཆོས་ཅན་སྒྲོ་བཏགས་ཡིན་ཏེ། ཨ་ནི་དོན་ལ་མ་གྲུབ་པའི་ཕྱིར་ཟེར་བ་རེད། ད་འདིར་བ་དངོས་པོ་ལ་མ་གྲུབ་པའི་ཕྱིར་ཟེར་ན། དངོས་པོ་ལ་མ་གྲུབ་པའི་ཕྱིར་ན། དོན་དམ་དུ་མ་གྲུབ་པ་ཡིན་པའི་ཕྱིར་ན་མཚོན་བྱ་དེ་ནི་སྒྲོ་བཏགས་ཏེ་རྣམ་རྟོག་གིས་བཟོས་བཞག་རྒྱུ་རེད་ཟེར་བ་རེད། འོ་འདི་ཤེས་སོང་རེད། དོན་ལ་ལྟོས་པའི་མིང་ཡིན་པས་བཏགས་ཡོད་ཉིད་ཡིན་ཟེར་ཡར་སྦྱར། དངོས་པོ་ལ་མ་གྲུབ་ཕྱིར་ན་སྒྲོ་བཏགས་ཡིན་ཟེར་མར་སྦྱར། མཚོན་བྱ་དེ་ལ་མཚོན་བྱ་དེ་དོན་ལ་ལྟོས་པའི་མིང་ཡིན་པས་ཏེ། མཚོན་བྱ་ཧ་གོ་བ་ལ་ངེས་པར་དུ་མཚན་ཉིད་ཧ་གོ་བ་ལ་ལྟོས་དགོས་པ་ཡིན་ཙང་མཚོན་བྱ་དེ་བཏགས་ཡོད་ཡིན་ཟེར་བ་རེད། དངོས་པོ་ལ་མ་གྲུབ་པའི་ཕྱིར་ན། དོན་དམ་དུ་རྩ་བ་ནས་མ་གྲུབ་པ་ཡིན་དུས་མཚོན་བྱ་དེ་སྒྲོ་བཏགས་ཏེ་རྣམ་རྟོག་གིས་བཟོས་པ་ཡིན་ཟེར་བ་རེད། རྩ་བ་ཤེས། ད་འགྲེལ་པ། དེས་ན་སྒྲ་རང་མཚན་སྒྲ་རང་གི་མཚན་ཉིད་དང་སྒྲ་སྤྱི་ཙམ་དང་མིང་བཏགས་ཙམ་མཚོན་བྱ་མ་ཡིན་ཏེ། དེས་ན་ཟེར་དུས། རྒྱུ་མཚན་ཅན་གྱི་སྒྲ་ཤེས་ནི། མཚོན་བྱ་ཉིད་ཡིན་དེ་ཡི་གཞི། རྒྱུ་མཚན་ཉིད་དེ་ཡི་གཞི། རྒྱུ་མཚན་ཉིད་ལ་བརྡ་སྦྱར་བའོ་ཞེས་པའི་དངོས་བསྟན་གྱི་མཚོན་བྱ་ཡིན་ན། སྣང་བཏགས་ཡིན་ན་སྣང་བཏགས་གཅིག་ཏུ་འཁྲུལ་པའི་མཚོན་བྱ་དེ་ཡིན་དགོས་པ་རྒྱུ་མཚན་དེས་ན་སོ། ད་དེས་ན་ཟེར་དུས། དེ་རེད་བ་ག་ས། རྒྱུ་མཚན་ཅན་གྱི་སྒྲ་ཤེས་ནི་མཚོན་བྱ་ཉིད་ཡིན་དེ་ཡི་གཞི། རྒྱུ་མཚན་ཉིད་ལ་བརྡ་སྦྱར་བའོ་ཞེས་པའི་དངོས་བསྟན་གྱི་མཚོན་བྱ་དེ་ནི། སྣང་བཏགས་གཅིག་ཏུ་འཁྲུལ་པའི་མཚོན་བྱ་ལ་གོ་རྒྱུ་ཡིན་པ་རྒྱུ་མཚན་དེས་ན། ཨ་ནི། སྒྲ་རང་གི་མཚན་ཉིད་སྒྲ་ཨ་མཆོག་ལ་གོ་ཡས་ཀྱི་སྒྲ་དེ་ཡང་འདིའི་དངོས་བསྟན་གྱི་མཚོན་བྱ་མ་རེད་ཟེར་བ་རེད། སྒྲ་སྤྱི་ཙམ་ཟེར་ན་ཨ་ནི་སྤྱི་རྐྱང་པ་ཨ་ནི་འདིའི་དངོས་བསྟན་གྱི་དེ་ནི་མཚོན་བྱ་མ་རེད་ཟེར་བ་རེད། མིང་དངོས་སུ་བཏགས་པ་ཙམ། མིང་བཏགས་རུང་ཙམ། མིང་། དེ་རེད་བ་ག་སོ་རེད། ད་འདི་ལ་སྒྲ་སྤྱི་ཙམ། མིང་དངོས་སུ་བཏགས་པ་ཙམ་ཟེར། མིང་ཙམ་ཞེས་མིང་ཙམ་ཡང་ཨ་ནི་འདིའི་དངོས་བསྟན་གྱི་མཚོན་བྱ་མ་རེད་ཟེར་བ་རེད། འདིའི་དངོས་བསྟན་ག་རེ། རྒྱུ་མཚན་ཅན་གྱི་སྒྲ་ཤེས་ནི། མཚོན་བྱ་ཉིད་ཡིན་དེ་ཡི་གཞི། རྒྱུ་མཚན་ཉིད་ལ་བརྡ་སྦྱར་བའོ་ཞེས་པ་འདིའི་དངོས་བསྟན་གྱི་མཚོན་བྱ་ཡིན་ན་ཟེར་བ་རེད། ཨ་ནི་སྣང་བཏགས་གཅིག་ཏུ་འཁྲུལ་པའི་མཚོན་བྱ་ཡིན་དགོས་པའི་རྒྱུ་མཚན་དེས་ན། སྒྲ་རང་གི་མཚན་ཉིད་ཟེར་ཨ་མཆོག་ལ་གོ་ཡས་ཀྱི་སྒྲ་དེ། ཨ་ནི་འདིའི་དངོས་བསྟན་གྱི་མཚོན་བྱ་མ་རེད་ཟེར་བ་རེད། སྒྲ་སྤྱི་ཙམ་ཟེར་ན་སྤྱི་རྐྱང་པ་འདིའི་དངོས་བསྟན་གྱི་ཨ་ནི་མཚོན་བྱ་མ་རེད་ཟེར་བ་རེད། མིང་དངོས་སུ་བཏགས་པ་ཙམ། མིང་ཙམ་ཡང་འདིའི་དངོས་བསྟན་གྱི་མཚོན་བྱ་མ་རེད་ཟེར་བ་རེད། མ་ཡིན། དེ་དེ་རེད། ད་དེ་ཡིན་དུས་ག་ལ། འདི་སྒྲ་རང་གི་མཚན་ཉིད་དང་སྒྲ་སྤྱི་ཙམ་དང་མིང་དངོས་སུ་བཏགས་པ་ཙམ་ཟེར་ཆོས་ཅན། མཚོན་བྱ་མ་ཡིན་ཏེ་ཟེར་ན་སྒྲུབ་ཆོས། དེས་ན་ཟེར་རྟགས་རེད། བྱས་ཙང་སྒྲ་རང་གི་མཚན་ཉིད་དང་སྒྲ་སྤྱི་ཙམ་དང་མིང་དངོས་སུ་བཏགས་པ་ཙམ་ཆོས་ཅན། འདིའི་དངོས་བསྟན་གྱི་མཚོན་བྱ་མ་ཡིན་ཏེ། དེས་ན་སྟེ། འདིའི་དངོས་བསྟན་གྱི་མཚོན་བྱ་ཡིན་ན། དེ་ནི་སྣང་བཏགས་གཅིག་ཏུ་འཁྲུལ་པའི་མཚོན་བྱ་ཡིན་དགོས་པར་གསུངས་པའི་ཕྱིར་ཟེར་ལབ་པ་རེད། འོ་དེ་དེ་རེད་བ། བྱས་ཙང་དེས་ན་ད་ དེ་ན་ཟེར་ན་རྟགས། སྒྲ་རང་གི་མཚན་ཉིད་དང་སྒྲ་སྤྱི་ཙམ་དང་མིང་དངོས་སུ་བཏགས་པ་ཙམ་ཆོས་ཅན། མཚོན་བྱ་མ་ཡིན་ཏེ་ཟེར་དགོས་རེད། ཨ་ནི་སྒྲ་རང་གི་མཚན་ཉིད་ཙམ། སྒྲ་རང་གི་མཚན་ཉིད་ཟེར་ཨ་མཆོག་ལ་གོ་ཡག་གི་སྒྲ། དེ་ནི་སྒྲ་སྤྱི་ཙམ་ཟེར་ན་སྤྱི་རྐྱང་པ། མིང་དངོས་སུ་བཏགས་པ་ཙམ་ཟེར་ན་མིང་ཙམ་ཆོས་ཅན། མཚོན་བྱ་མ་ཡིན་ཏེ་སྟེ། མཚོན་བྱ་ཉིད་རྒྱུ་མཚན་གཅིག་གིས་སྒྲ་ཤེས་ནི། མཚོན་བྱ་ཉིད་ཡིན་དེ་ཡི་ཕྱིར། རྒྱུ་མཚན་ཉིད་ལ་བརྡ་སྦྱར་བའོ་ཞེས་པའི་དངོས་བསྟན་གྱི་མཚོན་བྱ་མ་ཡིན་ཏེ། དེས་ན་སྟེ། དེ་ནི་འདིའི་དངོས་བསྟན་གྱི་མཚོན་བྱ་ཡིན་ན་སྣང་བཏགས་གཅིག་ཏུ་གྲུབ་པའི་མཚོན་བྱ་ཡིན་པར་གསུངས་པའི་ཕྱིར་ཟེར་བ་རེད། ད་འདི་ནི་གལ་སྲིད་ཡིན་ན་ཟེར་བ་རེད། གལ་སྲིད་དེ་ནི་ག་སོ་རེད། སྤྱི་ཙམ། སྤྱི་ཙམ། ད་དེ་ནི་གལ་སྲིད་ད་འདི་རུ་བ་ག་སོ་རེད། ཨ་མཆོག་ལ་གོ་ཡག་གི་སྒྲ། སྤྱི་ཙམ། མིང་བཏགས་པ་ཙམ། དེ་ནི་འདིའི་དངོས་བསྟན་གྱི་མཚོན་བྱ་ཡིན་ན་དེ་ནི་ཧ་ཅང་ཐལ་གྱི་འདུག་ཟེར་བ་རེད། ད་ལྷས་བྱིན་ལ་སོགས་མིང་གི་སྒྲ་ཐམས་ཅད་མཚོན་བྱར་ཐལ་བ་དང་ཟེར་བ་རེད། དེ་ནས་དེ་རུ་བ་ག་སོ་རེད། ད་དེ་རུ་བ་ཡི་ད་ལྟ་ཁོ་ལ་རང་གི་སྒྲ་རང་གི་མཚན་ཉིད་དང་སྒྲ་སྤྱི་ཙམ་དང་མིང་དངོས་སུ་བཏགས་པ་ཙམ་མཚོན་བྱ་མ་ཡིན་ཏེ་ཞེས་པ་རེད། གལ་སྲིད་སྒྲ་རང་གི་མཚན་ཉིད་དང་སྒྲ་སྤྱི་ཙམ་དང་མིང་དངོས་སུ་བཏགས་པ་ཙམ་འདིའི་དངོས་བསྟན་གྱི་མཚོན་བྱ་ཡིན་ན་ཨ་ནི་ཧ་ཅང་ཐལ་གྱི་རེད་ཟེར་བ་རེད། ག་རེ་ཟེར་ན། ལྷས་བྱིན་ལ་སོགས་མིང་གི་སྒྲ་ཐམས་ཅད། མིང་གི་སྒྲ་ཁྱེར། མིང་གི་སྒྲ། ལྷས་བྱིན་ལ་སོགས་པ་ཐམས་ཅད་ཀྱང་མཚོན་བྱར་ཐལ་བའི་ཕྱིར་ཟེར་འགྲོ་ཡ་རེད། མིང་གི་སྒྲ་ངེས་ལ་ཁྱེར་ན་སྟབས་བདེ་རེད། མིང་གི་སྒྲ། ལྷས་བྱིན་ལ་སོགས་པ་ཐམས་ཅད་ཀྱང་མཚོན་བྱར་ཐལ་བའི་ཕྱིར་རོ། མིང་གི་སྒྲ་ཟེར་ན་འདི་རེད། ག་སོ་རེད། མཚན་ཉིད་ལ་མ་ལྟོས་པར་བཏགས་བཞག་པའི་མིང་དེ་ཚོ་ལ་ཟེར་དགོས་རེད། མིང་གི་སྒྲ་དེ་མཚན་ཉིད་ལ་མ་ལྟོས་པར་བཏགས་བཞག་པའི་མིང་། དཔེར་ན་ལྷས་བྱིན། མཆོད་སྦྱིན། གཡག་ལུག་ལ་སོགས་པའི་ཨ་ནི་ལ་སོགས་པ་ཐམས་ཅད་ཀྱང་མཚོན་བྱར་ཐལ་བའི་སྐྱོན་ཡོད་རེད་ཟེར་བ་གཅིག་བྱས། ཨ་ནི་གདགས་སུ་རུང་བ་ཙམ། གདགས་སུ་རུང་བ་ཙམ། གདགས་སུ་རུང་བ་ཙམ་ཟེར་དུས་གང་ལ་དེ་རེད་བ། ག་སོ་གདགས་སུ་རུང་བ་ཙམ་ཟེར་ན་མིང་བཏགས་རུང་བ་ཙམ་ཡང་འདིའི་དངོས་བསྟན་གྱི་མཚོན་བྱ་མ་ཡིན་ཏེ་ཟེར་བ་རེད། གལ་སྲིད་ཡིན་ན་དེ་ནི་དེ་ཟེར་ན་ད་མ་ཡིན། ག་རེ་ཟེར་ན་མིང་བཏགས་སུ་རུང་བ་ཙམ་དེ་ཤེས་བྱ་ཐམས་ཅད་ལ་ཡོད་པ་ཡིན་དུས་ཨ་ནི་ཤེས་བྱ་ཐམས་ཅད་འདིའི་དངོས་བསྟན་གྱི་མཚོན་བྱ་ཆགས་འགྲོ་གི་རེད་ཟེར་བ། བྱས་ཙང་གདགས་སུ་རུང་བ་ཙམ་ཟེར་ན་ད་གདགས་སུ་རུང་བ་ཙམ་ཟེར་དུས་མིང་བཏགས་རུང་བ་ཙམ་འདིའི་དངོས་བསྟན་གྱི་མཚོན་བྱ་མ་ཡིན་ཏེ་ཟེར་བ་རེད། མིང་བཏགས་རུང་བ་ཙམ་དེ་ཤེས་བྱ་ཐམས་ཅད་ལ་ཡོད་པ་ཡིན་དུས་ཨ་ནི་ཤེས་བྱ་ཐམས་ཅད་འདིའི་དངོས་བསྟན་གྱི་མཚོན་བྱ་ཆགས་ཡ་ཉེན་ཁ་ཡོད་རེད་ཟེར་བ་རེད། དེས་ན་ཟེར་ད་དེས་ན་ག་རེ། དེས་ན་ཟེར་དུས་གང་ལ་དེ་རེད་བ། མིང་ཙམ་མཚོན་བྱ་ཡིན་པས་ཁྱབ་པ་མེད་པ་རྒྱུ་མཚན་དེས་ན། སྤྱིར་མཚོན་བྱ་དེ་མིང་རེད་དེ། མིང་ཙམ་ཡིན་ན་མཚོན་བྱ་ཡིན་པས་ཁྱབ་པ་ཡོད་མ་རེད། བྱས་དེས་ན་ཟེར་དུས་ད་མིང་ཙམ་ཡིན་ན་མཚོན་བྱ་ཡིན་པས་ཁྱབ་པ་མེད་པ་རྒྱུ་མཚན་དེས་ན། ཨ་ནི་འདིའི་དངོས་བསྟན་གྱི་རྒྱུ་མཚན་ཅན་གྱི་སྒྲ་ཤེས་ནི་མཚོན་བྱ་ཉིད་ཡིན་དེའི་གཞི། མཚན་ཉིད་ཉིད་ལ་བརྡ་སྦྱར་བ་ཞེས་པའི་དངོས་བསྟན་གྱི་མཚོན་བྱ་དེ་སྤྱིར་རིགས་ཀྱི་སྒྲ་རེད། རིགས་ཀྱི་སྒྲ་ཟེར་ན་རིགས་ཀྱི་སྒྲ་རེད། འོ་ན་རིགས་ཀྱི་སྒྲ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་ན་མཚན་ཉིད་ལ་ལྟོས་པ། ཨ་ནི་མཚན་ཉིད་ལ་བརྟེན་ནས་བཏགས་བཞག་པའི་མིང་ཅིག་ཟེར་གྱི་རེད། མིང་ཅིག་རེད། དེ་ཡིན་དུས་ཨ་ནི་འདིའི་དངོས་བསྟན་གྱི་མཚོན་བྱེད་དེ་རྒྱུ་མཚན་ཅན་གྱི་མིང་ཡིན་ཙང་ཨ་ནི་ཐུན་མོང་མ་ཡིན་པའི་ཁྱད་ཆོས་ལ་བརྟེན་ནས་བཏགས་བཞག་པའི་ཨ་ནི་མིང་རེད། དེ་འདྲའི་མིང་དེ་ད་མཚོན་བྱ་འདིའི་དངོས་བསྟན་གྱི་མཚོན་བྱ་ཡིན་ནོ་ཟེར་བ་རེད། ད་དེས་ན་ཟེར་དུས་མིང་ཙམ་མཚོན་བྱ་ཡིན་པས་ཁྱབ་པ་མེད་པའི་རྒྱུ་མཚན་དེས་ན། ཨ་ནི་ད་འདིའི་དངོས་བསྟན་གྱི་མཚོན་བྱ་དེ་རིགས་ཀྱི་སྒྲ་རེད། རིགས་ཀྱི་སྒྲ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་ན་མཚན་ཉིད་ལ་ལྟོས་པ། མཚན་ཉིད་ལ་ལྟོས་ནས་བཏགས་པའི་མིང་ཅིག་རེད། དེ་འདྲ་ཡིན་དུས་སྐབས་ལ་འདིའི་དངོས་བསྟན་གྱི་མཚོན་བྱ་དེ་རྒྱུ་མཚན་ཅན་གྱི་མིང་ཅིག་ཟེར་ན་ཐུན་མོང་མ་ཡིན་པའི་ཁྱད་ཆོས་ལ་བརྟེན་ནས་བཏགས་བཞག་པའི་མིང་ཅིག་རེད། དེ་འདྲའི་མིང་དེ་འདིའི་དངོས་བསྟན་གྱི་མཚོན་བྱ་ཡིན་ནོ་ཟེར་བ་རེད། འོ་འདི་བཤད་སོང་བ་རེད། ད་བཤད་ཙང་ཡང་ན་དེ་ནས་འོ་རེད་ད། དེས་ན་རིགས་ཀྱི་སྒྲ་མཚན་ཉིད་ལ་ལྟོས་པ་རྒྱུ་མཚན་གྱི་མིང་གི་སྤྱི་དེ་མཚོན་བྱ་ཡིན་ནོ། དེས་ན་ཟེར་དུས་མིང་ཙམ་མཚོན་བྱ་ཡིན་པས་ཁྱབ་པ་མེད་པའི་རྒྱུ་མཚན་དེས་ན། ཨ་ནི་འདིའི་དངོས་བསྟན་གྱི་མཚོན་བྱ་དེ་རིགས་ཀྱི་སྒྲ་ཡིན། རིགས་ཀྱི་སྒྲ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་ན་མཚན་ཉིད་ལ་ལྟོས་པ། དེ་ནས་མཚན་ཉིད་ལ་ལྟོས་པ་དེ་མཚན་ཉིད་ལ་བརྟེན་ནས་བཏགས་བཞག་པའི་མིང་ཅིག་ལ་ཟེར་གྱི་རེད། དེ་འདྲ་ཡིན་དུས་འདིའི་དངོས་བསྟན་གྱི་མཚོན་བྱ་དེ་རྒྱུ་མཚན་ཅན་གྱི་མིང་གི་སྤྱི་ཟེར་ན། རྒྱུ་མཚན་ལ་བརྟེན། རྒྱུ་མཚན་ལ། ཐུན་མོང་མ་ཡིན་པའི་ཁྱད་ཆོས་ལ་བརྟེན་ནས་བཏགས་ཞེས་པའི་མིང་ཅིག་རེད། དེ་མིང་ཡིན་དུས་དེ་འདྲའི་མིང་དེ་སྐབས་འདིའི་དངོས་བསྟན་གྱི་མཚོན་བྱ་ཡིན་ནོ་ཟེར་དགོས་རེད། ད་དེ་ནས་ད་འདི་བཤད་པ་རེད་ག་སོ། ད་འདི་དངོས་བསྟན་དུ་བཤད་པ་རེད། ད་དེ་ནས་འདི་ལ་དོན་ལ་ལྟོས་པའི་མིང་བཏགས་ཡོད་གཉིས་མན་ཆད་ཀྱི་འགྲེལ་པ་རེད། འདི་འོག་མ་ལ། བློས་གཞལ་རུང་གི་ཆོས་དེ་བློ་ཡུལ་དུ་འགྲོ་བ་མཚན་ཉིད་ལ་ལྟོས་པའི་བཏགས་ཡོད་ཡིན་ལ་སྟེ། དོན་དག་ད་གིན་ནང་བཞིན་རེད། ཨ་ནི་མཚོན་བྱ་དེ་ལྟར་ཁ་སོ་རེད། བློས་གཞལ་རུང་གི་ཆོས་དེ་བློ་ཡུལ་དུ་འགྲོ་བ་མཚན་ཉིད་ལ་ལྟོས་པའི་བཏགས་ཡོད་ཡིན་ལ་སྟེ། ཨ་ནི་མཚོན་བྱ་ཧ་གོ་བ། མཚན་ཉིད་ཧ་གོ་བ་ལ་ལྟོས་དགོས་པ་ཡིན་ཙང་མཚོན་བྱ་དེ་བཏགས་ཡོད་ཡིན་ཟེར་བ་རེད། དེ་བཏགས་ཡོད་ཡིན་པའི་རྒྱུ་མཚན་དེ་རེད། ད་བྱས་ཙང་བློས་གཞལ་རུང་གི་ཆོས་དེ་བློ་ཡུལ་དུ་འགྲོ་བ་ལ་མཚན་ཉིད་ལ་ལྟོས་པའི་བཏགས་ཡོད་ཡིན་ལ་སྟེ། མཚོན་བྱ་ཧ་གོ་བ་ལ་མཚན་ཉིད་ཧ་གོ་བ་ལ་ལྟོས་པ་ཡིན་ལྟོས་དགོས་པ་རྒྱུ་མཚན་དེས་ན་ཨ་ནི་མཚོན་བྱ་དེ་བཏགས་ཡོད་ཡིན་ཟེར་བ་རེད། དེ་ནས་དོན་ལ་མ་གྲུབ་པའི་བློས་ཆོས་སྒྲོ་བཏགས་ཡིན་ཏེ་ཟེར་ན། ཨ་ནི་མཚོན་བྱ་དེ་དོན་ལ་མ་གྲུབ་པ་ཡིན་དུས་རྣམ་རྟོག་གིས་བཟོས་བཞག་པ་ཅིག་རེད་ཟེར་བ་རེད། དོན་ལ་མ་གྲུབ་པའི་བློའི་ཆོས་སྒྲོ་བཏགས་ཡིན་ཏེ་ཟེར་དུས། ཨ་ནི་མཚོན་བྱ་དེ་དོན་ལ་མ་གྲུབ་པའི་ཕྱིར་ན་ཨ་ནི་རྣམ་རྟོག་གིས་བཟོས་བཞག་པ་ཅིག་ཡིན་ཏེ་ཟེར་བ་རེད། དེ་ཡང་ཚད་མ་རྣམ་ངེས་ལས། ཡུལ་སྒྲུབ་པས་ཟེར། ད་ཡུལ་སྒྲུབ་པས་ཟེར་དུས་ག་ལ་བུམ་པ་མེད་པའི་ཡུལ་ལ། དེ་ནས་ལྟོ་ལྡིར་བ་ཚད་མས་མ་དམིགས་པ་དེ་ཟེར། ཚད་མས་མ་དམིགས་ན། ད་དེ་ཡུལ་སྒྲུབ་པས་ཏེ། བུམ་པ་མེད་པའི་ཡུལ་དུ་ལྟོ་ལྡིར་བ་ཚད་མས་མ་དམིགས་ན། ཨ་ནི་བུམ་པ་མེད་པའི་ཡུལ་ལ་བུམ་པ་མེད་པའི་ཁྱབ་པ་སྒྲུབ་པ་རེད་ཟེར་བ་རེད། སྒྲུབ་པ་རེད། བྱས་ཙང་ཡུལ་སྒྲུབ་པས་ཟེར་དུས། ཨ་ནི་བུམ་པ་མེད་པའི་ཡུལ་ལ་ལྟོ་ལྡིར་བ་ཚད་མས་མ་དམིགས་ན། དེ་ནི་བུམ་པ་མེད་པའི་ཡུལ་ལ་བུམ་པ་མེད་པའི་ཁྱབ་པ་སྒྲུབ་པ་རེད་ཟེར། སྒྲུབ་པ་རེད། བྱས་ཙང་ད་ཡུལ་དེ་ཡུལ་ཅན་ཤེས་པ། འདི་ལ་གཉིས་ཡོད་རེད། ཡུལ་ཅན་ཤེས་པ་རྟོག་པའམ་ཟེར་ཏེ་སྦྱར་དུས་ཡུལ་ཅན་ཤེས་པ་རྟོག་པ་སྦྱར། སྒྲ་ཡི་ཐ་སྙད་སྒྲུབ་པར་བྱེད་པ་ཟེར་སྦྱར་རེ་རེད། ད་འདི་བར་དུ་སྒྲུབ་ས་ཡུལ་སྒྲུབ་པའི་བར་དུ་ཕྱིན་ཚར་བ་རེད། ཡུལ་སྒྲུབ་པས་བྱས། ད་དེ་ནས་ཡུལ་ཅན་ཤེས་པ་རྟོག་པ། དེ་ནས་སྒྲ་ཡི་ཐ་སྙད་སྒྲུབ་པར་བྱེད་པ། སྒྲ་ཡི་ཐ་སྙད་དག་སྒྲུབ་པར་བྱེད་པ་ཟེར་བྱས་རེད། དེ་ཡིན་དུས་ག་ལ་དེ་ནས་ལྟོ་ལྡིར་བ་ཚད་མས་མ་དམིགས་ས་ཕྱོགས་སུ། ད་དེར་ཡུལ་ཅན་ཤེས་པ་རྟོག་པ་སྟེ། ཡུལ་ཅན་ཤེས་པ་རྟོག་པ་སྟེ། དེ་ཡིན་དུས་ག་ལ་དེ་ནས་ལྟོ་ལྡིར་བ་མ་དམིགས་ཚད་མས་མ་དམིགས་ས་ཕྱོགས་སུ། དེ་ནས་བུམ་པ་མེད་པར་རྟོགས་ཀྱི་རེད་ཟེར་བ། བུམ་པ་མེད་པར་རྟོགས། ད་ག་ནང་བཞིན་དེ་ནས་སྒྲའི་ཐ་སྙད་སྒྲུབ་པར་བྱེད་པ་སྟེ། དེ་ནས་ལྟོ་ལྡིར་བ་མ་དམིགས་པའི་ས་ཕྱོགས་སུ། དེ་ནས་བུམ་པ་མེད་པའི་ཐ་སྙད་སྒྲུབ་ཐུབ་པ་ཡིན་ཟེར་བ་རེད། དེ་ཡང་རྟགས་གྲུབ་པ་ཡིན་ཏེ། ཡུལ་རབ་ཏུ་བསྟན་པས་ཟེར་ན། དེ་རྟགས་གྲུབ་པ་རེད། བུམ་པ་མེད་པའི་ཡུལ་རབ་ཏུ་བསྟན་པས། བུམ་པ་མེད་པའི་ཡུལ་བསྟན་འགྲོ་དུས་ཀྱང་བུམ་པ་མེད་པའི་ཡུལ་བསྟན་བཞག་དུས་ག་ལ་བརྡ་ལ་འཇུག་པའི་ཕྱིར་རོ། བུམ་པ་མེད་པའི་བརྡ་ལ་འཇུག་འགྲོ་གི་རེད་ཟེར་བ་རེད། ཅེས་ད་ཡུལ་སྒྲུབ་པས་ཟེར། ཡུལ་སྒྲུབ་པས་ཏེ། བུམ་པ་མེད་པའི་ཡུལ་ལ་ལྟོ་ལྡིར་བ་ཚད་མས་མ་དམིགས་ན། ཨ་ནི་བུམ་པ་མེད་པའི་ཡུལ་ལ་བུམ་པ་མེད་པའི་ཁྱབ་པ་སྒྲུབ་པ་རེད་ཟེར་བ་རེད། ཁྱབ་པ་སྒྲུབ་བྱས་ཙང་ཡུལ་ཅན་ཤེས་པ་རྟོག་པ་སྟེ། དེ་ནས་ལྟོ་ལྡིར་བ་མ་དམིགས་པའི་ས་ཕྱོགས་སུ་བུམ་པ་མེད་པར་རྟོགས་པ་དང་། ད་ག་ནང་བཞིན་སྒྲ་ཡི་ཐ་སྙད་དག་སྒྲུབ་པར་བྱེད་པ་སྟེ། དེ་ནི་བུམ་པ་མེད་པའི་ཐ་སྙད་སྒྲུབ་ཐུབ་པ་ཡིན། དེ་ཡང་རྟགས་གྲུབ་པ་ཡིན་ཏེ། ཡུལ་རབ་ཏུ་བསྟན་པས། བུམ་པ་མེད་པའི་ཡུལ་རབ་ཏུ་བསྟན་པས། ཨ་ནི་བུམ་པ་མེད་པའི་བརྡ། བུམ་པ་མེད་པའི་མིང་ལ་འཇུག་འགྲོ་གི་རེད་ཟེར་བ་རེད། ཞེས་གསུངས་པས་སོ། ད་འདི་བར་དུ་མཚོན་བྱ་དེ་བཤད་པ་རེད། རང་ལུགས་མཚོན་བྱ་སྐོར་བཤད་པ་རེད། དེ་རང་ལུགས་མཚོན། ད་མདོར་ན་རང་ལུགས་མཚོན་བྱའི་མཚན་ཉིད་ག་རེ། སྙིང་དོན་འདྲ་བོ་བྱས་ན། རྒྱུ་མཚན་གཅིག་གིས་སྒྲ་བཤད་སྒྲུབ་པ་ཟེར་བེད་སྤྱོད་བྱེད་དགོས། ནམ་རྒྱུན་ང་ཚོ་ག་དུས་ཡིན་ན་ཡང་བེད་སྤྱོད་བྱེད་དུས་རྒྱུ་མཚན་གཅིག་གིས་སྒྲ་བཤད་སྒྲུབ་པ་ཟེར་བེད་སྤྱོད་བྱེད་དགོས་རེད། ད་སོ་སོའི་གོ་བ་ལེན་ཕྱོགས་འདྲ་བོ་ཅིག་ལ། དེ་ནི་སྣང་བཏགས་གཅིག་ཏུ་འཁྲུལ་པའི་རྟོག་པའི་དངོས་ཡུལ་ཡིན་མཁན། ཐུན་མོང་མ་ཡིན་པའི་ཁྱད་ཆོས་ལ་བཏགས་བཞག་པའི་མིང་དེ། ཨ་ནི་རྒྱུ་མཚན་གཅིག་གིས་སྒྲ་བཤད་སྒྲུབ་པའི་དོན་དག་འདྲ་བོ་རེད། འདི་ལ་ངེས་ཟེར་རྒྱུ་རེད། ད་གསུམ་པ་རྩོད་པ་སྤང་བ་ལ། རྩོད་པ་སྤང་བ་ལ། རྩོད་པ་སྤང་བ་ལ་རྩོད་པ་འགོད་པ་དང་ལན་ཞེས་པ་གཉིས་ཡོད་པ་ལས་དང་པོ། རྩོད་པ་འགོད་པ་ལ་རྩ་བ་དང་འགྲེལ་པ་གཉིས་ལས་དང་པོ་རྩ་བ་རེད། དེ་ནས་མཚན་མཚོན་རྫས་གཅིག་མ་ཡིན་ན་རང་བཞིན་རྟགས་སུ་མི་འཐད་ལོ་ཟེར། མཚན་མཚོན་ཟེར་ན་ཆོས་ཅན་རེད། རྫས་གཅིག་མ་ཡིན་ན་རྟགས་རེད། རང་བཞིན་རྟགས་སུ་མི་འཐད་ལོ་ཟེར་ན་དེ་ནི་ཐལ་བ་རེད། ད་ཁོས་གི་རྩོད་པ་རྒྱག་ང་རང་ཚོ་མཚན་ཉིད་དང་མཚོན་བྱ་རྫས་གཅིག་མ་རེད་ལབ་རེད་བ། འོ་འདི་རེད། ད་ཁོས་གི་ཟེར་མཚན་ཉིད་མཚོན་བྱ་ཟེར་དུས་ཆོས་ཅན་རེད། རྫས་གཅིག་མ་ཡིན་རྟགས། རང་བཞིན་རྟགས་སུ་མི་འཐད་ལོ་ཟེར་ཐལ་བ་རེད་བ། འོ་ན་མཚན་ཉིད་དང་མཚོན་བྱ་གཉིས། ཨ་ནི་མཚན་མཚོན་རྫས་གཅིག་མ་ཡིན་ན་དེ་ཆ་ཚང་རྟགས་བཞག་ན་འགྲིག་འདུག་མཚན་མཚོན་རྫས་གཅིག་མ་ཡིན་ན་དང་ཆ་ཚང་རྟགས་བཞག་ཆོས་ཅན་ཁ་བཀང་། རང་བཞིན་རྟགས་སུ་མི་འཐད་ལོ་ཟེར་ན་ཐལ་བ་བཞག་ཨ་ནི་ད་དཀར་ཟལ་ཆོས་ཅན་བ་ལང་ཡིན་ཏེ། དཀར་ཟལ་ཆོས་ཅན་བ་ལང་ཡིན་ཏེ། དེ་ནི་ནོག་ཀོ་ཤལ་ལྡན་པའི་ཕྱིར་ཞེས་པའི་རྟགས་ཆོས་ཅན་ཟེར་བ་རེད། རང་བཞིན་རྟགས་སུ་མི་འཐད་ཟེར་ན། ཐ་སྙད་གྲུབ་པའི་རང་བཞིན་གྱི་རྟགས་ཡང་དག་མ་ཡིན་པར་ཐལ་ཟེར་བ་རེད། མཚན་མཚོན་རྫས་གཅིག་མ་ཡིན་ན་སྟེ། མཚན་ཉིད་དང་མཚོན་བྱ་རྫས་གཅིག་མ་ཡིན་པ་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་ན། ང་རང་ཚོ་རྩོད་པ་རྒྱག་གི་ཡོད་རེད། ད་འདི་ལ་ཆོས་ཅན་གྱི་ཁ་བཀང་དགོས་རེད་བ། དཔེར་ན་དཀར་ཟལ་ཆོས་ཅན་བ་ལང་ཡིན་ཏེ་ནོག་ཀོ་ཤལ་དང་ལྡན་པའི་ཕྱིར་ཞེས་པའི་རྟགས་ཆོས་ཅན་ཟེར་བ་རེད། རང་བཞིན་རྟགས་སུ་མི་འཐད་ལོ་སྟེ། ཐ་སྙད་གྲུབ་ཀྱི་རང་བཞིན་གྱི་རྟགས་ཡང་དག་མ་ཡིན་པར་ཐལ་ཟེར་བ་རེད། མཚན་མཚོན་རྫས་གཅིག་མ་ཡིན་ན་སྟེ། མཚན་ཉིད་དང་མཚོན་བྱ་རྫས་གཅིག་མ་ཡིན་པ་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་ན། ཨ་ནི་རྩོད་པ་བརྒྱབ་པ་རེད། གཅིག་བྱས། ད་འདི་རྩ་བ་རེད། ད་འགྲེལ་པ། མཚན་ཉིད་དངོས་པོ་དང་མཚོན་བྱ་སྒྲོ་བཏགས་ཕན་ཚུན་སྤངས་པ་གཉིས། དེ་ནས་རྫས་མི་གཅིག་པས་ཟེར་ན། ད་གིན་ད་ཤེས་རེད། མཚན་ཉིད་དངོས་པོ་དང་མཚོན་བྱ་སྒྲོ་བཏགས་ཕན་ཚུན་སྤངས་པ་གཉིས་རྫས་མི་གཅིག་ན་ཟེར་ན་རྟགས། དེ་ནི་ཆོས་ཅན་ཁ་བཀང་། རང་བཞིན་རྟགས་སུ་འགལ་ལོ་ཟེར་ན་ཐལ་བ་རེད། རེད་བ། དེ་ནི་ད་ད་གིན་ནས་ཆོས་ཅན་ཁ་བཀང་། དཀར་ཟལ་ཆོས་ཅན་བ་ལང་ཡིན་ཏེ་ནོག་ཀོ་ཤལ་དང་ལྡན་པའི་ཕྱིར་ཞེས་པའི་རྟགས་ཆོས་ཅན། རང་བཞིན་རྟགས་སུ་འགལ་ལོ་སྟེ། ཐ་སྙད་གྲུབ་པའི་རང་བཞིན་གྱི་རྟགས་ཡང་དག་མ་ཡིན་པར་ཐལ་ཟེར་བ་རེད། མཚན་ཉིད་དངོས་པོ་མཚོན་བྱ་སྒྲོ་བཏགས་ཕན་ཚུན་སྤངས་པ་གཉིས་རྫས་མི་གཅིག་ན་སྟེ། མཚན་མཚོན་རྫས་གཅིག་མ་ཡིན་པ་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། འོ་འདི་འདྲ་རེད། མཚན་ཉིད་དངོས་པོ་མཚོན་བྱ་སྒྲོ་བཏགས་ཕན་ཚུན་སྤངས་པ་གཉིས་རྫས་མི་གཅིག་པས་ཟེར་ན་རྟགས། ཨ་ནི་ཆོས་ཅན་ཁ་བཀང་། རང་བཞིན་རྟགས་སུ་འགལ་ལོ་ཟེར་ན་ཐལ་བ་རེད། ཨ་ནི་དཀར་ཟལ་ཆོས་ཅན་བ་ལང་ཡིན་ཏེ་ནོག་ཀོ་ཤལ་ལྡན་པའི་ཕྱིར་ཞེས་པའི་རྟགས་ཡིན། ཆོས་ཅན། རང་བཞིན་རྟགས་སུ་འགལ་ལོ་སྟེ། ཐ་སྙད་གྲུབ་པའི་རང་བཞིན་གྱི་རྟགས་ཡང་དག་མ་ཡིན་པར་ཐལ་ཟེར་བ་རེད། མཚན་ཉིད་དངོས་པོ་དང་མཚོན་བྱ་སྒྲོ་བཏགས་ཕན་ཚུན་སྤངས་པ་གཉིས་རྫས་མི་གཅིག་ན་སྟེ། མཚན་མཚོན་རྫས་གཅིག་མ་ཡིན་པ་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་ན། ཨ་ནི་རྩ་བ། རྩོད་པ་འགོད་པ་རེད། ད་ཁོའི་རྩོད་པ་འདི་རེད། ཨ་ནི་ང་ཚོ་ལན་བཤད་པ་རེད། ལན་བཤད་པ་སྐྱོན་གྱི་མ་རེད་ཟེར་བ་རེད། ལན་བཤད་པ། ལན་ལ་རྩ་བ་འགྲེལ་པ་གཉིས་ལས་དང་པོ་རྩ་བ། སྒྲ་ཡི་དོན་ལ་གཅིག་ཉིད་དུ་འཁྲུལ་པས། རྟགས་སྦྱོར་བ་ནི་ཟེར་དུས་དེ་རེད། ཆོས་ཅན་རེད། སྒྲ་ཡི་དོན་ལ་གཅིག་ཉིད་འཁྲུལ་པའི་ཐ་སྙད་སྦྱོར་བ་ནི་ཟེར་ཆོས་ཅན་བྱས། ཨ་ནི་འཇིག་རྟེན་དོན་ལ་མི་སླུའི་ཕྱིར་ཟེར་ན་རྟགས་རེད། དེ་ནི་གྲགས་པའི་རྗེས་དཔག་ག་ལ་འགལ་ཟེར་ན། དེ་ནི་དེ་རེད། ག་སོ་རེད། ཐལ་བ་འདྲ་བོ་རེད། ཡང་སྒྲུབ་ཆོས་ལབ་ནས་འགྲིག་གི་རེད། ད་འདི་རེད་བ། དེ་ནས་ཐལ་བ་བྱས་ནས་ད་འཁྲུལ་པའི་ཐ་སྙད་སྦྱོར་བ་ནི་སྟེ། རྟོག་པ་འཁྲུལ་པས་ནོག་ཀོ་ཤལ་དང་བ་ལང་གཉིས་དང་པོར་གཅིག་ཏུ་བཟུང་། དེ་ནས་རྟོག་པ་དོན་མཐུན་གྱིས་ནོག་ཀོ་ཤལ་དང་བ་ལང་གཉིས་ལྡོག་པ་སོ་སོར་བྱས། ཡང་བསྐྱར་ངོ་བོ་གཅིག་ཏུ་གྲུབ་པ་ལ། དེ་ནི་དཀར་ཟལ་ཆོས་ཅན་བ་ལང་ཡིན་ཏེ་ནོག་ཀོ་ཤལ་ལྡན་པའི་ཕྱིར་ཞེས་པའི་རང་བཞིན་གྱི་ཐ་སྙད་གྲུབ་པའི་རང་བཞིན་རྟགས་ཡང་དག་བཀོད་པ་དེ་ཆོས་ཅན་ཟེར་བ་རེད། ད་འདི་ལ་སྒྲ་ཡི་དོན་ལ་གཅིག་ཉིད་དུ་འཁྲུལ་པའི་ཐ་སྙད་སྦྱོར་བ་ནི་སྟེ། དེ་རིང་པོར་ཆོས་ཅན། དང་པོ་རྟོག་པ་འཁྲུལ་པས་ནོག་ཀོ་ཤལ་དང་བ་ལང་གཉིས་གཅིག་ཏུ་བཟུང་། དེ་ནས་རྟོག་པ་དོན་མཐུན་གྱིས་ནོག་ཀོ་ཤལ་དང་མཚོན་བྱ་གཉིས་ལྡོག་པ་སོ་སོར་བྱས། ཨ་ནི་ཡང་བསྐྱར་ངོ་བོ་གཅིག་ཏུ་གྲུབ་པའི་ཆེད་དུ། ཨ་ནི་དཀར་ཟལ་ཆོས་ཅན་བ་ལང་ཡིན་ཏེ་ནོག་ཀོ་ཤལ་དང་ལྡན་པའི་ཕྱིར་ཞེས་པའི་ཐ་སྙད་གྲུབ་པའི་རང་བཞིན་རྟགས་ཡང་དག་བཀོད་པ་དེ་ཆོས་ཅན་ཟེར་བ་རེད། དེ་ནས་ཆོས་ཅན་ཟེར་བ་རེད། གྲགས་པའི་འབྱེད་པ་ག་ལ་འགལ་ཏེ། ཐ་སྙད་གྲུབ་པའི་རང་བཞིན་རྟགས་ཡང་དག་ཡིན་ཆོག་པར་ཐལ་ཟེར་བ་རེད། འཇིག་རྟེན་དོན་ལ་མི་བསླུ་ཕྱིར་ཏེ། ཀུན་ཏུ་ཐ་སྙད་པའི་འཇུག་ཡུལ་རྟག་མཐའ་ཁོ་རང་གོ་ཐུབ་པའི་ཕྱིར། ཁོ་ལ་བརྟེན་ནས་ཀུན་ཏུ་ཐ་སྙད་པའི་འཇུག་ཡུལ་རྟག་མཐའ་ཁོ་རང་གོ་ཐུབ་པའི་ཕྱིར་ཟེར་བ་རེད། གྲགས་པའི་འབྱེད་པ་ག་ལ་འགལ་ཏེ། ཨ་ནི་ཐ་སྙད་གྲུབ་པའི་རང་བཞིན་གྱི་རྟགས་ཡང་དག་ཡིན་ཆོག་པར་ཐལ་ཟེར་བ། འཇིག་རྟེན་དོན་ལ་མི་བསླུ་ཕྱིར་ཏེ། ཀུན་ཏུ་ཐ་སྙད་པའི་ཚད་མའི་འཇུག་ཡུལ་རྟགས་ཁོ་ལ་བརྟེན་ནས་རྟག་མཐའ་གོ་ཐུབ་པའི་ཕྱིར་ཟེར་བ་རེད། འོ་འདི་བཤད་སོང་རེད། དེ་རྩ་བ་བཤད་ད་འགྲེལ་བ། ད་ད་གིན་རིང་པོ་དེ་རེད། ཆོས་ཅན་རིང་པོ་དེ་རེད་བ། ད་འདྲ་དེ་མཚན་ཉིད་རྣོ་སྐོར་ཞིག་རྣམ་པ་དང་བ་ལང་གི་མཚན་ཉིད་གཉིས་རྟོག་པ་འཁྲུལ་པའི་གཅིག་ཏུ་བཟུང་བ། དེ་དང་དང་མ་རེད་ད། དེ་སོ། དང་དེ་འཐད་པ་རེད། འདི་རྟགས་རྒྱབ་ཤེས་ནས་བཟུང་བ་དེ་གཞན་སེལ་ཕྱིན་ཅི་མ་ལོག་པའི་སྒོ་ནས་ལྡོག་པ་སོ་སོར་ཕྱེ་སྟེ་ངོ་བོ་གཅིག་ཏུ་གྲུབ་པ་ལ་ཐ་སྙད་དུ་རང་བཞིན་གྱི་རྟགས་སྦྱར་བའི་བར་དུ་ཨ་ནི་ཆོས་ཅན་རེད། ཆོས་ཅན། ད་དེ་ནི་ཀུན་ཏུ་ཐ་སྙད་པའི་ཚད་མ་ལ་མི་བསླུ་བར་སྒྲུབ་བོ་ཟེར་ན་རྟགས་རེད། ཨ་ནི་ཐལ་བ་དེ་ཤུགས་ལ་བཤད་སོང་བ་རེད། ད་ད་ལྟ་དེ་མཚན་ཉིད་རྣོ་སྐོར་ཞིག་མཚན་ཉིད་རྣོ་སྐོར་ཞིག་རྣམ་པ་དང་བ་ལང་གི་མཚོན་བྱ་རྟོག་པ་འཁྲུལ་པའི་གཅིག་ཏུ་བཟུང་བ་དེ་གཞན་སེལ་ཕྱིན་ཅི་མ་ལོག་པའི་ལྡོག་པ་སོ་སོར་གྱི་ངོ་བོ་གཅིག་ཏུ་གྲུབ་པ་ལ་ཐ་སྙད་གྲུབ་པའི་རང་བཞིན་གྱི་རྟགས་སྦྱར་བས་ཏེ། དང་པོ། རྟོག་པ་འཁྲུལ་པས་རྣོ་སྐོར་ཤེལ་དང་བ་ལང་གཉིས་གཅིག་ཏུ་བཟུང་། དེ་ནས་རྟོག་པ་དོན་མཐུན་གྱིས་རྣོ་སྐོར་ཤེལ་དང་བ་ལང་གཉིས་ལྡོག་པ་སོ་སོར་བྱས། ཡང་བསྐྱར་ངོ་བོ་གཅིག་ཏུ་གྲུབ་པ་ལ། ཨ་ནི་དཀར་ཟལ་ཆོས་ཅན་བ་ལང་ཡིན་ཏེ། རྣོ་སྐོར་ཤེལ་དང་ལྡན་པའི་ཕྱིར་ཞེས། ཐ་སྙད་གྲུབ་པའི་རང་བཞིན་རྟགས་ཡང་དག་བཀོད་པ་ཆོས་ཅན་ཟེར་བ་རེད། ད་ཐལ་བ་ཁ་བཀང་རྒྱུ་རེད། དེ་ནི་ཆོས་ཅན། ཐ་སྙད་གྲུབ་པའི་རང་བཞིན་རྟགས་ཡང་དག་ཡིན་ཆོག་པར་ཐལ་ཟེར་བ་རེད། ཀུན་ཏུ་ཐ་སྙད་པའི་ཚད་མ་ལ་མི་བསླུ་བར་སྒྲུབ་པོ་སྟེ། རྟགས་ཁྱོད་ལ་བརྟེན་ནས་ཀུན་ཏུ་ཐ་སྙད་པའི་ཚད་མའི་འཇུག་ཡུལ་རྟག་མཐའ་ཁོ་རང་གོ་ཐུབ་པའི་ཕྱིར་ཟེར་བ་རེད། འོ་དེ་ནང་བཞིན་འགྲོ་ཡ་རེད། ད་གསུམ་པ། ད་འདི་བར་དུ་མཚོན་བྱ་གི་དགག་བཞག་སྤོང་གསུམ་རྫོགས་པ་རེད་ད། དེ་ནས་ད་གསུམ་པ་མཚན་གཞི་རེད། གསུམ་པ་མཚན་གཞི་ཡང་གསུམ་པ་མཚན་གཞི་ཡང་སྟེ། གསུམ་པ་མཚན་གཞི་བཤད་པ་ལ། མཚན་ཉིད་དང་དབྱེ་བ་གཉིས་ཡོད་པ་ལས་དང་པོ། ཨ་ནི་མཚན་ཉིད་བཤད་པ་ལ་རྩ་བ་དང་འགྲེལ་པ་གཉིས་ཡོད་པ་ལ་དང་པོ་རྩ་བ་ནི་ཟེར་བ་རེད། གསུམ་པ་མཚན་གཞི་ཡང་སྟེ། གསུམ་པ་མཚན་གཞི་བཤད་པ་ལ་མཚན་ཉིད་དང་དབྱེ་བ། མཚན་གཞི་དང་དབྱེ་བ་གཉིས་ཡོད་པ་ལས་དང་པོ། ཨ་ནི་མཚན་ཉིད་བཤད་པ་ལ་རྩ་བ་དང་འགྲེལ་པ་གཉིས་ཡོད་པ་ལས་དང་པོ་རྩ་བ་ནི་ཟེར་བ་རེད། མཚན་ཉིད་བསྟན་པ་མཚན་གཞི་ཡིན། མཚན་ཉིད་པ་དང་རྟག་པ་གཉིས། མཚན་ཉིད་བསྟན་པ་ཟེར་ན། མཚན་ཉིད་ཀྱི་རྨང་གཞི་བྱེད་མཁན། མཚན་ཉིད་ཀྱི་རྨང་གཞི་བྱེད་མཁན་དེ་ལ། མཚན་ཉིད་ཀྱི་མཚན་ཉིད་བསྟན་པ་ཟེར་ན་མཚན་ཉིད་ཀྱི་རྨང་གཞི་བྱེད་པ་དེ་མཚན་གཞིའི་མཚན་ཉིད་ཡིན་ཟེར་བ་རེད། མཚན་ཉིད་ཀྱི་རྨང་གཞི་རེད། མཚན་ཉིད་ཀྱི་རྨང་གཞི་བྱེད་པ་དེ་ལ་ཨ་ནི་མཚན་གཞི་ཟེར་གྱི་རེད་ཟེར་བ་རེད། བྱས་ན་མཚན་ཉིད་བསྟན་པ་དེ་མཚན་ཉིད་ཀྱི་རྨང་གཞི་བྱེད་པ་དེ་ལ་མཚན་གཞི་ཟེར་གྱི་རེད། ཐུན་མོང་མ་ཡིན་པའི་ཁྱད་ཆོས་ཀྱི་རྨང་གཞི། ཐུན་མོང་མ་ཡིན་པའི་ཁྱད་ཆོས་ཀྱི་ཡོད་ས། ཐུན་མོང་མ་ཡིན་པའི་ཁྱད་ཆོས་ཡོད་ས་ལབ་ན་འགྲིག་གི་རེད། མཚན་ཉིད་ཀྱི་བསྟན་པ་ཟེར། མཚན་ཉིད་བསྟན་པ་ཟེར་ན་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡོད་ས། ཡང་ན་ཐུན་མོང་མ་ཡིན་པའི་ཁྱད་ཆོས་ཀྱི་རྨང་གཞི་བྱེད་མཁན་དེ་ལ་མཚན་གཞི་ཟེར་བ་ཡིན། ད་དེ་འདྲའི་མཚན་ཉིད་དེ་ལ་དབྱེ་ན་དངོས་བཏགས་མ་ཕྱེ་ན་དེ་ནས་མཚན་ཉིད། མཚན་ཉིད་པ་དང་མཚན་གཞི་བཏགས་པ་བ་གཉིས་ཡོད་ཟེར་བ་རེད། ཨ་ནི་གཉིས་པ་འགྲེལ་པ་ནི་ཟེར་བ་རེད། དེ་ནས་མཚན་གཞིའི་མཚན་ཉིད་ནི། མཚན་གཞིའི་མཚན་ཉིད་ག་རེ་ཟེར་ན་མཚན་ཉིད་ཀྱི་རྟེན་བྱེད་པའོ་ཟེར་ན། མཚན་ཉིད་ཀྱི་རྨང་གཞི་བྱེད་མཁན་དེ་ལ་ཟེར་གྱི་རེད་ཟེར་བ་རེད། མཚན་གཞིའི་མཚན་ཉིད་དཔེར་ན་བ་ལང་དཀར་ཟལ་ལྟ་བུ་དེ་མཚན་གཞི་རེད། ག་རེ་ཟེར་ན། རྣོ་སྐོར་ཤེལ་གྱི་མཚན་ཉིད་རྣོ་སྐོར་ཤེལ་གྱི་རྨང་གཞི་བྱེད་ཀྱི་ཡོད་རེད། མཚན་ཉིད་རྣོ་སྐོར་ཤེལ་དེ་ཡོད་ས་རེད་དེ་བ་རེད། བྱས་ཙང་མཚན་ཉིད་ཀྱི་རྟེན་བྱེད་པ་ཟེར་ན། མཚན་ཉིད་ཀྱི་རྨང་གཞི་བྱེད་མཁན་དེ་ལ་དེ་ནི་མཚན་གཞི་ཟེར་གྱི་རེད་ཟེར་བ་རེད། དེ་ནི་མཚན་ཉིད་བསྟན་པར་སྒྲུབ་པ་ཉིད་ཀྱིས་མཚོན་བྱ་དེ་འཇོག་པ་ཡིན་ནོ་སྟེ། མདོར་བསྡུ་ན་ཨ་ནི་མཚན་ཉིད་ཀྱི་རྨང་གཞི་བྱེད་པ་ད་ག་རང་གིས་མཚོན་བྱའི་རྨང་གཞི་བྱེད་པ་ཡང་ཞོར་ལ་སྒྲུབ་པ་ཡིན་ཟེར་བ་རེད། དེ་མཚན་ཉིད་བསྟན་པར་སྒྲུབ་པ་ཉིད་ཀྱིས་མཚོན་བྱ་ཡང་དེ་འཇོག་པ་ཡིན་ནོ་ཟེར། མདོར་བསྡུ་ན། དེ་ནི་མཚན་ཉིད་ཀྱི་རྨང་གཞི་བྱེད་པ་ད་ག་རང་གིས་མཚོན་བྱའི་རྨང་གཞི་བྱེད་པ་ཡང་། དེ་མཚོན་བྱའི་རྨང་གཞི་བྱེད་པ་ཡང་ནི་ཞོར་ལ་སྒྲུབ་པ་ཡིན་ནོ་ཟེར་བ་རེད། རྩ་བ་དེ་རེད་ད། ས་བཅད་དང་པོ་མཚན་ཉིད་བཤད་པ་རེད། ད་གཉིས་པ་དབྱེ་ན་གཉིས་ཏེ་ཟེར་ན། ཨ་ནི་མཚན་གཞི་ལ་དབྱེ་ན་གཉིས་ཡོད་རེད་ཟེར་བ་རེད། ད་ དེ་ནས་མཚན་གཞི་མཚན་ཉིད་པ་བ་ལང་། དེ་ནས་བ་ལང་གི་མཚན་གཞི་དཀར་སེར་ལྟ་བུ་ཟེར་ན། ད་མཚན་གཞི་མཚན་ཉིད་པ་དེ། དེ་ནས་བ་ལང་གི་མཚན་གཞི་དཀར་སེར་བཞག་ན་ཨ་ནི་མཚན་གཞི་མཚན་ཉིད་པ་རེད། ཏག་ཏག་མཚོན་ཐུབ་ཀྱི་ཡོད་རེད་ཟེར་བ་རེད། ཨ་ནི་དེ་ནས་མཚན་ཉིད་བཏགས་པ་བ་དེ་ག་རེ་ཡིན། བཏགས་པ་ཟེར་ན་མཚན་ཉིད་བཏགས་པ་བ། མཚན་གཞི་བཏགས་པ་བ་དཔེར་ན་མཚན་ཉིད་ཀྱི་སྐྱོན་ཡོན་བརྩི་བའི་གཞིར་གྱུར་པ་ཟེར་ན། མཚན་ཉིད་ཡང་དག་ཡིན་མིན། མཚན་ཉིད་ཡང་དག་ཡིན་མིན་བརྩི་བའི་གཞི་བྱེད་ཐུབ་མཁན་གྱི་གཞི་ཐུབ་མཁན་མཚན་གཞི་དེ་རེད། མཚན་གཞི་བཏགས་པ་བ་ཟེར་ན་མཚན་གཞི་བཏགས་པ་བ་ཟེར་ན་སྐྱོན་བརྩི་བའི་གཞིར་གྱུར་པ་ཟེར་ན་མཚན་ཉིད་ཡང་དག་ཡིན་དང་མིན། ད་ག་སོ་བརྟག་པ་བྱེད་པའི་གཞི། དཔེར་ན་བ་ལང་གི་མཚན་ཉིད་རྟ་ལྟ་བུ་བཀོད་བཞག་པ་ཡིན་ན་དེ་འདྲ་དེ་མཚན་གཞི་བཏགས་པ་བ་ཟེར་གྱི་རེད་ཟེར་བ་རེད། འོ་འདི་བར་དུ་ས་བཅད་གཉིས་པ་རྫོགས་པ་རེད། ད་ས་བཅད་རྩ་བའི་ས་བཅད་གསུམ་པར་མགོ་ལ་ཡོད་རེད། ཆོས་གསུམ་སོ་སོའི་རྣམ་གཞག་ཟེར་ན་ད་མཚན་གསུམ་གཞི་གསུམ་སོ་སོའི་སྐོར་བཤད་པ་ལ་རྩ་བའི་ས་བཅད་གསུམ་སྟེ་ཟེར་བ་རེད། རྩ་བའི་ས་བཅད་གསུམ་པ་ཆོས་གསུམ་སོ་སོའི་རྣམ་གཞག་ཟེར་ན། མཚན་ཉིད་མཚོན་བྱ་མཚན་གཞི་སོ་སོའི་སྐོར་བཤད་པ་ལ་ཨ་ནི་རྩ་བའི་ས་བཅད་གསུམ། རང་ལྡོག་ངོས་བཟུང་བ་ཟེར་དུས། རང་ལྡོག་ངོས་བཟུང་བ་ཟེར་ན་དེ་རེད། ག་སོ་རེད། ད་ག་སོ་རེད། རང་ལྡོག་ངོས་བཟུང་བ་ཟེར་དུས་གོ་ན། མཚན་མཚོན་གཞི་གསུམ་ཁོ་རང་རང་མཚན་སྤྱི་མཚན་གང་ཡིན་ངོས་བཟུང་བ་དེ་རེད། རང་ལྡོག་ངོས་བཟུང་། རང་ལྡོག་ཟེར་ན་ཁོ་རང་ཡོད་པ། མཚན་མཚོན་གཞི་གསུམ་པོ་ཁོ་རང་རང་མཚན་སྤྱི་མཚན་གང་ཡིན་ངོས་བཟུང་དགོས་རེད། ཇི་ལྟར་འབྲེལ་བའི་ཚུལ་ཟེར་ན། མཚན་མཚོན་གཞི་གསུམ་ལ་འབྲེལ་བ་ག་འདྲ་ཡོད་མེད་སྐོར་བཤད་དགོས་པ་རེད། ཨ་ནི་མཚན་ཉིད་དང་འབྲེལ་ནས་སོ་སོར་མཚོན་པའི་རྣམ་གཞག་གོ་སྟེ། མཚན་ཉིད་ཀྱིས་མཚན་གཞི་དང་མཚོན་བྱ་མཚོན་སྟངས་ག་འདྲ་བྱས་ནས་མཚོན་སྟངས་ག་འདྲ་བྱེད་ཀྱི་ཡོད་མེད་སྐོར་བཤད་དགོས་པ་རེད། ད་བྱང་བ་རང་ལྡོག་ངོས་བཟུང་བ་ཟེར་ན། ཨ་ནི་མཚན་མཚོན་གཞི་གསུམ་ཁོ་རང་རང་མཚན་དང་སྤྱི་མཚན་གང་ཡིན་ངོས་བཟུང་བ། ཇི་ལྟར་འབྲེལ་བའི་ཚུལ་ཟེར་ན། མཚན་མཚོན་གཞི་གསུམ་ལ་འབྲེལ་བ་ག་འདྲ་ཡོད་མེད་སྐོར། མཚན་ཉིད་དང་འབྲེལ་ནས་སོ་སོར་མཚོན་པའི་ཚུལ་ཏེ། དེ་ནས་མཚན་ཉིད་ཀྱི་མཚན་གཞི་ག་འདྲ། མཚན་ཉིད་ཀྱི་མཚན་གཞི་དང་མཚོན་བྱ་མཚོན་སྟངས་ཀྱི་སྐོར་བཤད་དགོས་རེད། མཚན་ཉིད་ཀྱི་མཚན་གཞི་མཚོན་སྟངས་སྐོར། མཚན་ཉིད་ཀྱི་མཚོན་བྱ་མཚོན་སྟངས་སྐོར་བཤད་དགོས་རེད། འདི་བཤད་པ་དང་གསུམ་ཡོད་ཟེར་བ་རེད། ད་དང་པོ་རང་ལྡོག་ངོས་བཟུང་བ་ལ། དེ་ནས་གཞན་ལུགས་དགག་པ་རང་ལུགས་བཞག་པ་གཉིས་ཡོད་རེད་ཟེར་བ། གཉིས་ཡོད་པ་ལས། དང་པོ་གཞན་ལུགས་དགག་པ་ལ། དེ་ནས་གཞན་ལུགས་བརྗོད་པ་དང་དེ་དགག་པ་གཉིས་ཡོད་པ་ལས་དང་པོ་གཞན་ལུགས་བརྗོད་པ་རེད། ཨ་ནི་གཞན་ལུགས་བརྗོད་པ་ལ་དེ་ནས་རྩ་བ་བཤད་པ་དང་འགྲེལ་བ་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་རྩ་བ་འཆད་ན། འགའ་ཞིག་ཆོས་གསུམ་རང་ལྡོག་ནས། རང་གི་རྣམ་པར་སྣང་རུང་ཟེར་ཏེ་ཟེར་བ་རེད་ད། དེ་ནས་འདི་སྡོམ་ན་འགྲིག་རེད། འགའ་ཞིག་ཟེར་བོད་མཁས་པ་འགའ་ཞིག་རེད། འགའ་ཞིག་ཆོས་གསུམ་རང་ལྡོག་ནས། རང་གི་རྣམ་པར་སྣང་རུང་ཟེར་ཏེ། དེ་ནས་བོད་ཀྱི་མཁས་པ་ཁ་ཤས་ཀྱིས་མཚན་ཉིད་མཚོན་བྱ་མཚན་གཞི་གསུམ་ཟེར་མཁན་དེ། དེ་ནས་དོན་སྤྱི་ལ་མ་བཏང་དོན་སྤྱི་ལ་མ་ལྟོས་པར་ཁོ་རང་ཁོ་རང་ཚུར་སྣང་ཡོང་མཁན་ཅིག་རེད་ཟེར་གྱི་འདུག་ཟེར་བ་རེད། འགའ་ཞིག་གིས་ཆོས་གསུམ་རང་ལྡོག་ནས། རང་གི་རྣམ་པར་སྣང་རུང་རང་གི་རྣམ་འཆར་རུང་ཟེར་ཏེ། སྡོམ་ན། དེ་ནས་བོད་ཀྱི་མཁས་པ་འགའ་ཞིག་གིས་མཚན་ཉིད་མཚོན་བྱ་མཚན་གཞི་གསུམ་པོ་དེ་དོན་སྤྱི་ལ་མ་ལྟོས་པར་ཁོ་རང་ཁོ་རང་ཚུར་སྣང་ཡོང་མཁན་ཞིག་ལ་ཟེར་གྱི་རེད་གསུང་གི་འདུག་ཅེས་པ་རེད། དེ་རྩ་བ་བཤད་ད་འགྲེལ་བ། སྣང་བས་གྲུབ་པ་དང་སེལ་བས་གྲུབ་པ་མི་བྱེད་པས་བོད་ཁ་ཅིག་ཆོས་གསུམ་གྱི་རང་ལྡོག་གྲུབ་པ་ཁོ་ན་ཡིན་ཏེ། རྣམ་པ་རང་དབང་དུ་འཆར་བས་ངེས་སུ་རུང་བའི་ཕྱིར་ཞེས་ཟེར་རོ་སྟེ། སྡོམ་བྱས་ན་འགྲིག་གི་རེད། དེ་ནས་མངོན་སུམ་གྱི་ཡུལ་དང་རྟོག་པའི་ཡུལ་གྱི་ཁྱད་པར་གསལ་པོ་ཤེས་མ་ཐུབ་མཁན་གྱི་བོད་པ་ཁ་ཤས་ཀྱིས། དེ་ནི་མཚན་ཉིད་མཚོན་བྱ་མཚན་གཞི་ཟེར་མཁན་དེ་དོན་སྤྱི་ལ་མ་ལྟོས་པར་ཁོ་རང་ཁོ་རང་ཚུར་སྣང་ཡོང་མཁན་ཅིག་ལ་ཟེར་གྱི་རེད་གསུང་གི་འདུག་ཟེར་བ་རེད། དེ་རེད། སྣང་བས་གྲུབ་པ་དང་སེལ་བས་གྲུབ་པའི་ཁྱད་པར་མི་བྱེད་པའི་བོད་ཁ་ཅིག་ཆོས་གསུམ་གྱི་རང་ལྡོག་གྲུབ་པ་ཁོ་ན་ཡིན་ཏེ། རང་གི་སྣང་བ་རང་དབང་དུ་འཆར་བས་ངེས་སུ་རུང་བའི་ཕྱིར་རོ་ཞེས་ཟེར་རོ་སྟེ། ཡང་ནི་མངོན་སུམ་གྱི་ཡུལ་དང་རྟོག་པའི་ཡུལ་གྱི་ཁྱད་པར་ཞིབ་ཆ་ཕྱེ་མ་ཐུབ་མཁན་གྱི་བོད་པ་ཁ་ཅིག་གིས་ཨ་ནི། མཚན་ཉིད་མཚོན་བྱ་མཚན་གཞི་གསུམ་པོ་དེ་དོན་སྤྱི་ལ་མ་ལྟོས་པར་ཁོ་རང་ཁོ་རང་ཚུར་སྣང་ཡོང་མཁན་ཅིག་རེད་ཅེས་གསུང་གི་འདུག་ཟེར་བ་རེད། འོ་དེ་འདོད་པ་བརྗོད། ད་དེ་གཉིས་པ་དེ་བཀག་པ་ལ་ཨ་ནི་རྩ་བ་དང་འགྲེལ་བ་གཉིས་ཡོད་པ་ལས་དང་པོ་རྩ་བ། དེ་ལྟ་ཡིན་ན་ཆོས་གསུམ་པོ་རྟོག་མེད་ཡུལ་དུ་ཐལ་བར་འགྱུར་ཟེར། ད་དེ་ནི་ཤེས་པ་དེ་ལྟ་ཡིན་ན་ཟེར་ན་རྟགས། ཆོས་གསུམ་པོ་ཟེར་ན་ཆོས་ཅན། རྟོག་མེད་ཡུལ་དུ་ཐལ་བར་འགྱུར་ཟེར་ན་ཐལ་འགྱུར་རེད། ཨ་ནི། ཆོས་གསུམ་པོ་དང་པོར་བཤད། རྟོག་མེད་ཡུལ་དུ་ཐལ་བར་གཉིས་པར་བཤད། དེ་ལྟ་ཡིན་ན་གསུམ་པར་བཤད། ད་ཆོས་གསུམ་པོ་སྟེ། འོ་ན་མཚན་གཞི་དང་མཚོན་བྱ། མཚན་ཉིད་གསུམ་པོ་ཆོས་ཅན། རྟོག་མེད་ཡུལ་དུ་སྣང་བར་ཐལ་བར་འགྱུར། ཨ་ནི། དབང་ཤེས་ཀྱི་ཡུལ་ཡིན་པར་ཐལ་ཟེར། ཡང་ན་མངོན་སུམ་གྱི་ཡུལ་ཡིན་པར་ཐལ་ཟེར་བ་རེད། དེ་ལྟ་ཡིན་ན་སྟེ། ཨ་ནི། དོན་སྤྱི་ལ་མ་ལྟོས་པར་ཁོ་རང་ཁོ་རང་ཚུར་སྣང་མཁན་དེ་ཡིན་པར་ཁས་བླངས་པའི་ཕྱིར་ཟེར་བ་རེད། ཨ་ནི་རྩ་བ་བཤད། ད་འགྲེལ་པ། མཚན་མཚོན་གཞི་གསུམ་པོ་ཟེར་ན་ཆོས་ཅན། དེ་ནས་རང་གི་རྣམ་པ་རང་དབང་དུ་འཆར་བའི་ཕྱིར་གཞན་སེལ་ལ་མི་ལྟོས་པར་འགྱུར་ལ་ཟེར་ན་རྟགས། དེ་ནས་ཐལ་བ་དེ་ཤུགས་ལ་བཤད་སོང་བ་རེད། ཨ་ནི་མཚན་མཚོན་གཞི་གསུམ་པོ་སྟེ། མཚན་ཉིད་མཚོན་བྱ་མཚན་གཞི་གསུམ་པོ་ཆོས་ཅན། ཨ་ནི་ཐལ་བ་ཁ་བཀང་རྒྱུ་རེད་བ། དེ་ནི་མངོན་སུམ་གྱི་ཡུལ་ཡིན་པར་ཐལ་ཟེར་བ་རེད། རང་གི་རྣམ་པ་རང་དབང་དུ་འཆར་བའི་ཕྱིར་གཞན་སེལ་ལ་མི་ལྟོས་པར་འགྱུར་ལ་སྟེ། དོན་སྤྱི་ལ་མ་ལྟོས་པར་ཁོ་རང་ཁོ་རང་ཚུར་སྣང་མཁན་ཡིན་པར་ཁས་བླངས་པའི་ཕྱིར་ཟེར་བ་རེད། དེ་ནི་འདོད་ཟེར་བ་ཡིན་ན། དེ་ནི་ཧ་ཅང་ཐལ་གྱི་རེད། འདོད་ཟེར་བ་ཡིན་ན། སྒྲ་དང་རྣམ་པར་རྟོག་པ་ཐམས་ཅད་གཞན་སེལ་དུ་གསུངས་པ་དང་འགལ་ལོ་སྟེ། དེ་ནི་མཚན་ཉིད་མཚོན་བྱ་མཚན་གཞི་གསུམ་པོ་དེ། དེ་ནི་སྣང་བཏགས་གཅིག་འཁྲུལ་གྱི་གཞན་སེལ་ཡིན་པར་ཕྱོགས་གླང་ཆོས་གྲགས་ཀྱིས་གསུངས་པ་དང་འགལ་ལོ་ཟེར་བ་རེད། ད་ཡང་བསྐྱར་ཞུས་ན། ཨ་ནི་མཚན་གཞི་མཚན་མཚོན་གཞི་གསུམ་པོ་ཆོས་ཅན་བྱས། ཐལ་བ་ཁ་བཀང་བྱས། རང་གི་རྣམ་པ་རང་དབང་དུ་འཆར་བའི་ཕྱིར་གཞན་སེལ་ལ་མི་ལྟོས་པར་འགྱུར་ལ་དང་རྟགས་རེད། འདོད་ན་ལན་སྤྲད་པ་རེད། ཨ་ནི་དམ་བཅའ་ལ་ཚད་མས་བསལ་བ་ཞུ་སྟངས་སྐོར་ཞིག་ལྷག་མ་དེ་སྒྲ་དང་བསྲེས་ཏེ། ཨ་ནི་མཚན་མཚོན་གཞི་གསུམ་པོ་སྟེ་མཚན་ཉིད་འོ་ན། མཚན་མཚོན་གཞི་གསུམ་པོ་སྟེ་འོ་ན་མཚན་གཞི་དང་མཚོན་བྱ་མཚན་ཉིད་གསུམ་པོ་ཆོས་ཅན། མངོན་སུམ་གྱི་ཡུལ་ཡིན་པར་ཐལ་ཟེར་བ། རང་གི་རྣམ་པ་རང་དབང་དུ་འཆར་བའི་ཕྱིར་གཞན་སེལ་ལ་མི་ལྟོས་པར་འགྱུར་ལ་སྟེ། དོན་སྤྱི་ལ་མ་ལྟོས་པར་ཁོ་རང་ཁོ་རང་ཚུར་སྣང་མཁན་ཡིན་པར་ཁས་བླངས་པའི་ཕྱིར་ཟེར་བ་རེད། ཨ་ནི་ཐལ་འགྱུར་ལ་འདོད་ཟེར་ལབ་པ་ཡིན་ན། ཨ་ནི་དམ་བཅའ་ལ་ཚད་མས་བསལ་བ་ཞུ་གི་རེད་ཟེར། ག་རེ་ཟེར་ན། སྒྲ་དང་རྣམ་པར་རྟོག་པ་ཐམས་ཅད་གཞན་སེལ་དུ་གསུངས་པ་དང་འགལ་ལོ་སྟེ། རྟགས་མཚན་མཚོན་གཞི་གསུམ་པོ་དེ་སྣང་བཏགས་གཅིག་ཏུ་འཁྲུལ་པའི་གཞན་སེལ་ཡིན་པར་གསུངས་པ་དང་འགལ་ལོ་ཟེར་བ་རེད། ལགས་སོ།